དྭང་ཟུར་གྱི་དྭང་བླངས་ཟུར་པ་ལ་ཡང་འཚོ་སྣོན་གནང་ཡག་གི་ལན་དེ་བཀུར་འོས་སྤྱི་འཐུས་ལ་ཡང་གསལ་པོ་ཆགས་སོང་། སོང་ཙང་དམིགས་བསལ་དྭང་ཟུར་105་ལ་ཡང་འཚོ་སྣོན་ས་ཡ་1་དང་25་ཟེར་ཡ་དེ་ད་ག་རང་རེད་ཤག་སྙན་སེང་ཞུ་གི་ཡིན། ད་མཉམ་འབྲེལ་ཁག་ལ་ཡང་ཟབ་སྦྱོང་ད་ཕལ་ཆེར་འདི་གྲུབ་ཤག་དེ་ནས་བཀུར་འོས་གཅིག་གིས་སྤྱི་ཡོངས་ཀྱི་ནང་སྲིད་ལས་དོན་བྱེད་ཕྱོགས་ཐོག་ལ་ཡང་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་ཡིན། ད་འདིའི་ནང་ལ་ཡང་སྔོན་འགྲོའི་གི་དཔྱད་གཞི་ནང་གསལ་ལ་ཡང་མ་འགྲིག་མ་འཐུས་པ་མང་པོ་ཅིག་འདུག་བྱུང་ཤག་ཡིན་དུས་སྒང་ལ་ཡང་ད་ཁྱད་ལས་པ་ས་གནས་རང་ལ་ཕར་ཆེད་གཏོང་གནང་བྱས་བྱས་ནས་ཨ་ནི་བསྐྱར་དུ་ལས་འཆར་བང་སྒྲིག་ཡག་གི་འཆར་གཞི་ཡོད་དང་གསུང་ཡ་དེ་རེད་ཤག་སོང་ཙང་དེ་སྔ་ཁྱད་ལས་པ་ས་གནས་ལ་ཡང་ཕེབས་ནས་འཆར་གཞི་མ་འགྲིག་མ་འཐུས་པ་མང་ང་དེ་ང་ཚོ་སྤྱི་ཚོགས་ཡར་རྒྱས་གཏོང་ཡག་གི་དོན་དག་ལ་ཡང་འཆར་གཞི་ཕུལ་དགོས་ཀྱི་ཡོད་རེད། ཨ་ནི་ཡ་གིའི་འཆར་གཞི་དེ་ང་ལ་གཅིག་དགོས་ཀྱི་ཡོད། ཁོ་ལ་གཅིག་དགོས་ཀྱི་ཡོད་ཟེར་ཡ་མ་གཏོགས་སྤྱི་པའི་གི་འཆར་གཞི་མེད་པའི་གི་རྒྱུ་མཚན་ཐོག་ནས་ཡ་ངོས་ལེན་མ་གནང་ཡ་གནད་འགག་དེ་རྒྱུ་མཚན་དེའི་སྒང་ལ་ཐུག་བྱས་བསྡད་ཤག་ད་སྤྱི་པའི་གི་འཛུགས་སྐྲུན་ཡར་རྒྱས་ཐོག་ལ་ཡ་ཚང་མའི་གི་ནུས་པ་མཉམ་སྤུངས་ཐོག་ནས་འཆར་གཞི་ཞིག་ཕུལ་ཡ་ཡོད་པ་ཡིན་ན་དེ་ཚོའི་ཐོག་ལ་བསྐྱར་དུ་བསྐྱར་ཞིབ་གནང་ཡ་དང་གཅིག་བྱས་ནས་ཁྱད་ལས་པ་མལ་གྲོ་ས་གནས་ལ་ཡ་ཕེབས་དགོས་ཀྱི་འདུག་ནས་ངེས་པར་དུ་ཕེབས་བྱས་ནས་ངོས་འཛིན་གནང་ཐུབ་པ་ཅིག་ཐོག་ལ་ཡ་འབད་བརྩོན་ཞུ་གི་ཡིན། ད་མི་འབོར་གྱི་གྲངས་ཐོའི་ནང་ལ་ཡ་ནང་སྲིད་ཀྱི་ད་ལྟ་ཕྱོགས་བསྡོམས་བྱས་བཞག་པ་དེའི་ནང་ལ་ཡ་80500་རེད་ཤག་བོད་མི་དྲ་རྒྱའི་ནང་ལ་ཡ་གཅིག་འབུམ་ཉི་ཁྲི། ཨ་ནི་གཅིག་འབུམ་28000་ལྷག་ཙམ་འདུག་སེ་རེད་ཤག་དེ་ཁྱད་པར་ག་འདྲས་ག་རེའི་ཐོག་ལ་ངོས་འཛིན་གནང་གི་ཡོད་རེད་གསུང་ཡ་དེ་རེད་ཤག་ནང་སྲིད་ཀྱི་ད་ལྟ་མི་འབོར་ཞིབ་འཇུག་བྱས་ཏེ་རྒྱ་བལ་འབྲུག་གསུམ་ནང་གཅིག་པོ་རེད་མ་གཏོགས་ཕྱི་རྒྱལ་ཡུལ་གྲུ་ཁག་དེ་དེའི་ནང་ཚུད་ཡོད་མ་རེད། ད་དེ་ཚུད་པ་ཡིན་ན་རང་བཞིན་མང་རུ་འགྲོ་གི་རེད། ཕྱི་རྒྱལ་གྱི་ནང་ལ་ཡང་ཡོད་བསྡད་པའི་མི་འབོར་ཞིབ་འཇུག་གྲངས་ཐོ་ཞིབ་འཇུག་བྱེད་ཡ་དེ་ཕྱི་དྲིལ་ལས་ཁུངས་རང་ལ་ཡང་ཐད་ཀར་བཀོད་མངགས་གནང་བྱས་ད་ལྟ་ལས་དོན་འགྲོ་བསྡད་ཡོད་རེད་ཞེས་སྙན་སེང་ཞུ་ཡ་ཡིན། ད་བདེ་སྐྱིད་གླིང་གི་ས་འགུལ་ལས་ཤག་དང་མགྲོན་ཁང་གསར་སྐྲུན་ཅིག་དེ་འདྲའི་ཅིག་སྐོར་ལ་ཡ་ཨ་ནི་ད་སྐབས་གོང་མའི་གི་བཀའ་ཤག་གི་ལམ་སྟོན་ཐོག་ལ་ཡ་ཨ་ནི་དེའི་གི་ལས་གཞི་དེ་ས་གནས་དེའི་ཆེད་དུ་ཡ་བྱུང་བཞག་པའི་གི་ཨ་ནི་དངུལ་འབོར་གང་ཡོད་བསྡད་པ་དེ་ས་གནས་ད་ག་རང་ལ་ཡ་ཤོག་གུ་ཞལ་འདེབས་བྱེད་དགོས་རེད་ཟེར་ཡ་གི་ལམ་སྟོན་བྱས་ཡོད་རེད། དེ་གཞིར་བཟུང་བྱུང་ཡོད་དང་མེད་དང་ཞེས་བྱས་ནས་དེ་བཀའ་འདྲི་རེད་ཤག་སོང་ཙང་ང་ཚོའི་ད་ལྟའི་གི་ད་ལྟ་བོད་པའི་གི་ཚོང་དོན་ལྷན་ཚོགས་མཉམ་ཐོག་ལ་ཡ་ལས་གཞི་འགོ་འཛུགས་བྱེད་ཡ་དེ་གསར་གཏོད་ཀྱི་རྣམ་པ་ཅིག་ཡིན་པའི་ཁུལ་རེད། ད་ལྟ་Public Private Partnership ཟེར་ཡ་དེ་གི་ལས་གཞི་དེ་འགོ་འཛུགས་ལྟ་བུ་ཅིག་ཆགས་བྱས་བསྡད་ཡོད་རེད། སོང་ཙང་ད་དེ་དང་དེ་འབྲེལ་བའི་སྤྱི་ཚོགས་ནང་ལ་ཡ་ཨ་ནི་བོད་པའི་ནང་ལ་ཡ་གང་ལྟར་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་དེ་ངས་འཆར་གཞི་ཚད་ལྡན་ཡོད་དེ་ངས་དེ་འདྲ་ཡོད་པ་ཡིན་ན་ང་ཚོ་མི་མང་གི་དང་ཅིག་ཚོགས་པ་རེད། གཞུང་རེད། ཚང་མས་ཐུན་མོང་གི་ཐོག་ནས་ཡ་ལས་འཆར་གསར་པ་ད་རྒྱ་ཆེ་ཆུང་ག་ཚོད་སྤེལ་དགོས་ཀྱི་འདུག་གནས་སྟངས་ལ་དཔག་པའི་དགོངས་པ་བཞེས་མཁན་གནས་སྟངས་ཅིག་རང་བཞིན་ཆགས་ཀྱི་རེད་དྲན་གྱི་འདུག་ད་ད་ལྟ་ཕ་གིའི་ང་ཚོའི་གི་ད་ལྟའི་གི་ཅི་ག་རེ་ཟེར་རེད། ཚོང་དོན་ལྷན་ཚོགས་མཉམ་ཐོག་ལ་ཡ་ལས་གཞི་ད་ལྟ་འགྲོ་བསྡད་ཡག་གི་ལས་གཞི་འདི་གི་མ་འོངས་དམིགས་ཡུལ་འདི་དེའི་གི་ང་ཚོའི་གི་ཡོང་འབབ་གང་བྱུང་བཞག་པ་དེའི་གི་ཐོག་ནས་ཡ་ས་གནས་འདིའི་གི་རྒྱུན་གྲོན་དང་གཞུང་གི་དངུལ་རྩིས་འདི་ད་གང་ལྟར་ས་གནས་དབུས་ནས་བཏང་མ་དགོས་པ་བྱས་ནས་ས་གནས་རང་ནས་རང་ཁ་རང་གསོ་ཡུན་རིང་པོ་ཅིག་རྒྱུན་གནས་ཐུབ་ཡག་གི་གང་ལྟར་དམིགས་ཡུལ་འདི་འཛིན་གྱི་ཡོད་རེད། དེ་ནས་ཅིག་དེ་དངུལ་གྱི་དེའི་ཐོག་ནས་ད་རུང་མང་ང་ཕྱིན་པ་ཡིན་ན་ས་གནས་ད་གའི་ཐོག་ལ་ཡང་འཛུགས་སྐྲུན་ཡར་རྒྱས་བཏང་ཡག་ག་རེ་འདུག་དེ་ཚོའི་རིགས་དེ་དག་རིམ་པས་ཀྱི་ཨ་ནི་དཔལ་འབྱོར་གྱི་ཡོང་འབབ་ལ་གཞིགས་པའི་གི་ལས་འཆར་སྒྲིག་ཡག་ཅིག་རང་བཞིན་ཆགས་འགྲོ་གི་རེད། ད་དེའི་ནང་ལ་ཡང་མི་མང་གི་མ་ཤེར་འཇོག་ཆོག་གི་རེད་མ་རེད་ཟེར་ཡ་འདྲ་དེ་ཚོ་མི་སེར་དུས་རྒྱུན་ཚང་མ་ཉམ་ཐག་ཡིན་ཟེར་དེ་ངས་བཤད་གཞི་ཞིག་ཆགས་བྱས་བསྡད་ཡོང་དུས། ད་ཡང་དེ་འདྲའི་ལས་གཞིའི་ཐོག་ལ་ཡང་མ་རྩ་འཇོག་ཡ་འདྲ་དེ་འདྲའི་གི་བསམ་བློ་གང་ཡང་འཁོར་ཡོད་མ་རེད། ད་གསལ་པོ་ཞུས་པ་ཡིན་ན་འཁོར་ཡོད་མ་རེད། མ་དགོས་པ་བྱས་སོང་མི་མང་ཚོ་ཐོག་ནས་ཡང་ དེའི་ཐོག་ལ་ཡ་ཁྱེད་རང་ཚོ་མ་ཤེར་བཙུགས་ཀྱི་ཡིན་པས་ཟེར་འདྲ་དེ་འདྲའི་སྐད་ཆ་དྲི་ཡག་གི་གནས་སྟངས་གང་ཡང་བྱུང་ཡོད་མ་རེད། ཡོད་མ་རེད་དེ། ད་མ་འོངས་ལས་གཞི་ད་ལྟ་བྱེད་པ་ལས་བྱེད་རྒྱུ་མང་ང་ལྷག་བྱས་བསྡད་ཡོད་པ་ཡིན་དུས། འདི་ཚོའི་ཐོག་ལ་ཡ་ཅིག་གཞིས་ཆགས་ནང་ནས་ཡ་དཔལ་འབྱོར་ཡོད་མཁན་ཚོ་ཐོག་ནས་ཡ་མ་རྩ་སྤུངས་ནས་ལས་འཆར་ཐོག་ལ་ཡ་བཏང་ཡག་གི་དེ་འདྲའི་འདུན་པ་ཡོད་དེ་འདྲ་ཡོད་ན་གོ་སྐབས་ཏན་ཏན་ང་ཚོ་ཕུལ་ཡག་གི་འབད་བརྩོན་ཞུ་གི་ཡིན། ད་ད་ལྟ་ཕ་གིའི་ཚོང་དོན་ལྷན་ཚོགས་ཀྱི་ཕ་གིའི་མ་རྩ་སྤུངས་མཁན་དེའི་ནང་ལ་ཡ་ད་ལྟའི་ཆ་ལ་ཡ་ཕལ་ཆེར་མི་བརྒྱད་ཙམ་ཅིག་རེད། མ་རྩ་དེ་མི་བརྒྱད་ཀྱིས་སྤུངས་པ་མ་གཏོགས་ཅིག་དེ་གི་མ་རྩ་སྤུངས་བཞག་པའི་གི་སྤྱི་ཡོངས་ཀྱི་ཁེ་འབབ་གང་བྱུང་བཞག་པ་དེ་ཚོང་དོན་ལྷན་ཚོགས་ཁོ་རང་རང་ལ་ཡ་སྤྱི་ཡོངས་ལ་ཡ་ཕན་ཡ་ཅིག་མ་གཏོགས་མི་བདུན་བརྒྱད་མ་རྩ་སྤུངས་མཁན་ཚོ་ཐོག་ལ་ཡ་ཕན་ཐོགས་ཆགས་ཡ་ཅིག་དེ་གནས་སྟངས་ཕལ་ཆེར་བསྡད་ཀྱི་ཡོད་མ་རེད། ད་ནང་ཁུལ་ཁོ་རང་ཚོའི་གི་ནང་ཁུལ་གོ་སྒྲིག་ཅིག་ག་རེ་བྱས་ཡོད་མེད་དེ་ཚོ་གཅིག་དང་གཉིས་གསལ་པོ་ཞུ་རྒྱུ་མ་བྱུང་སྟེ་ག་ཤེས་ཀྱི་མེད་དེ། གང་ལྟར་ཚོང་དོན་ལྷན་ཚོགས་དང་ང་ཚོ་དབུས་ངལ་རྩོལ་ཚོགས་པའི་བར་ལ་ཡ་ལས་དོན་བྱེད་ཕྱོགས་དེ་ཚོའི་རིགས་དེ་གན་རྒྱ་ཅིག་དང་ཕར་ཁྲིམས་མཐུན་རང་གི་གན་རྒྱ་ཚད་ལྡན་བཞག་ཅིག་བྱས་ནས་ལས་ཀ་འདུག་སེ་འགོ་འཛུགས་ཞུ་སྡོད་ཀྱི་ཡོད། སྙན་སེང་ཞུ་ཡ་ཡིན། དེ་ནས་དེ་བར་དུ་དེ་ཡ་ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་ཨ་ནི་གཞིས་ཆགས་ནང་ལ་ཡ་ད་སོ་ནམ་པའི་གི་ཐོག་ལ་ཡ་དམིགས་བསལ་གྱི་དོ་སྣང་བྱས་དཀའ་ལས་རྒྱབ་བྱས་བྱས་ནས་དངོས་གནས་གཟེངས་སུ་ཐོན་ཐུབ་པའི་གི་ཨ་ནི་ཞིང་པ་དེ་ཚོའི་ཐོག་ལ་ཡ་ཨ་ནི་གཟེངས་བསྟོད་འདྲ་དེ་འདྲ་ཕུལ་ཡག་གི་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ན་ནིང་ཕལ་ཆེར་བཀའ་གནང་སོང་། བཀའ་གནང་པ་གཞིར་བཟུང་གི་ང་ཚོའི་གི་གཟེངས་རྟགས་ཕུལ་ཕྱོགས་དེའི་ཐོག་ལ་ཡ་ད་མིང་འཁྱེར་ཕྱོགས་དེ་ག་འདྲ་ཞིག་དགོས་ཀྱི་རེད། ཅིག་རྒྱལ་རབས་ལོ་རྒྱུས་ཐོག་ནས་ཡང་མར་སོ་ནམ་གྱི་སྲོལ་དར་སྟངས་དེ་ག་འདྲས་དར་བ་རེད། ཅིག་དེ་ཚོའི་ཐོག་ལ་ཉམས་ཞིབ་བྱེད་ཡ་ལས་དུས་ཚོད་ཁྲ་ལ་ཕྲན་བུ་འགོར་སོང་། སོང་ཙང་རྩ་བའི་མ་རྨོས་པའི་ལོ་ཏོག་ཟེར་ཡ་དེ་ཚོའི་རིགས་དེ་ད་ཅིག་སྲིད་པ་ཆགས་པ་ནས་འགོ་བྱུང་བ་ཅིག་རེད་དེ། དངོས་སུ་མཐོང་ཆོས་དང་ཅིག་དེ་ཚོའི་ཐོག་ལ་ཡ་ཨ་ནི་ཞིང་རྨོས་བྱེད་ཡ་གི་ལམ་ལུགས་དེ་ཁོ་མིང་དེ་ཚད་ལྡན་ཞིག་བཏགས་དགོས་ཀྱི་ཡོད་དུས། ཨ་ནི་ཡར་ཀླུང་སོ་ནམ་འདེབས་ལས་ཟེར་ཡ་ཅིག་གི་གང་ལྟར་ང་ཚོ་སྲོལ་དེ་ད་དེ་ནས་མར་དར་བཞག་པའི་གི་ལོ་རྒྱུས་གང་ལ་གང་འཚམ་ཞིབ་འཇུག་བྱེད་རྒྱུ་བྱུང་། དེའི་ཐོག་ལ་ཡ་དེ་དང་འབྲེལ་བའི་གི་ཨ་ནི་མཁས་དབང་དེ་འདྲའི་ཁག་ལ་ཡ་བཀའ་འདྲི་བཀའ་སློབ་ཞུས་བྱས་བྱས་ནས་དེ་འདྲ་ཅིག་གི་དང་པོའི་གི་སོ་ནམ་གི་སྲོལ་དེ་ཨ་ནི་རྒྱལ་རབས་ག་འདྲ་ཅིག་ཐོག་ནས་མར་དར་ཁྱབ་བྱུང་བ་རེད། དེ་འདྲ་ཅིག་གི་མཚན་བཏགས་ཡ་དང་ཅིག་ཐོག་ལ་ཡ་དུས་ཚོད་ཁྲ་ལ་ཕྲན་བུ་འགོར་སོང་། ད་དེ་སྲིད་བྱུས་དང་མ་སོང་གང་ལ་གང་འཚམ་གཏན་འབེབས་བཟོས་བྱས་ནས་གྲོས་ཚོགས་ཚར་བ་དང་བཀའ་ཤག་ནས་ཡ་བཀའ་འཁྲོལ་ཞུས། བཀའ་འཁྲོལ་ཐོབ་པའི་མཚམས་ལ་ཡ་ང་ཚོས་དེ་གཟེངས་རྟགས་ཕུལ་བ་དེ་ཚོའི་རིགས་དེ་ད་ལོ་རྗེས་མ་ལོག་ནས་ཆ་ཚང་འགོ་འཛུགས་བྱེད་ཐུབ་ཡག་གི་གནས་སྟངས་ཅིག་གི་རང་བཞིན་ཆགས་བསྡད་ཡོད་ཟེར་སྙན་སེང་ཞུ་བ་ཡིན། དེ་ནས་ད་ས་ཁང་སྒྲིག་གཞི་དང་སྲིད་རྒྱ་གར་གཞུང་གིས་གཏན་འབེབས་བཟོས་པའི་སྲིད་བྱུས་གཉིས་ཀྱི་བར་ལ་ཡ་འགལ་ཟླ་ཁྲ་ལ་ཕྲན་བུ་ཡོད་བསྡད་པ། འདིའི་ནང་འགལ་ཆགས་བསྡད་པ་དེ་ཚོའི་རིགས་དེ་གསལ་པོ་བཟོ་ཡ་ཐོག་ལ་ཡ་བར་ལམ་ལྷོ་གཞིས་ཁག་ལྔ་གི་གཞིས་འགོ་དང་ཅིག་འདི་ནས་མར་དོ་བདག་རང་ཉིད་མར་ཕྱིན་ཞིག་བྱས་ན་མ་གི་ང་ཚོ་དཀའ་སྡུག་མང་པོ་ཅིག་ཞུས་པ་རེད། དེའི་ཐོག་ལ་ཡང་ནང་འགལ་ག་རེ་ག་རེ་ཆགས་བསྡད་ཡོད་རེད། དོན་ཚན་ཟུར་འདོན་བྱས་ཡོད་རེད། དེ་ཚོའི་རིགས་དེ་སྔོན་ཚུད་རང་ནས་ཡིག་ཐོག་ནས་མར་གཏན་འབེབས་མ་བཟོས་གོང་ནས་གསལ་པོ་བཟོས་མ་ཐུབ་པ་ཡིན་ན། ཨ་ནི་སྲིད་བྱུས་ནང་ལ་ཡང་གཏན་འབེབས་ཡོད་བསྡད་པ་དེ་ང་ཚོ་ས་ཁང་སྒྲིག་གཞི་དང་མ་མཐུན་པའི་བཟོ་འདྲ་ཆགས་ཡོང་པ་ཡིན་ན། དེ་ཚོ་འགྲིག་གི་མེད་པའི་རྒྱུ་མཚན་ཐོག་ནས་ཡང་དགོངས་པ་བཞེས་སྟངས་དེ་རེད། ད་དེའི་ནང་ལ་དོན་གནད་གཅིག་དང་གཉིས་ངས་ད་ལྟ་གསལ་པོ་ཞུ་ཐུབ་ཀྱི་དྲན་གྱི་མི་འདུག་སྟེ། གང་ལྟར་ཟུར་དུ་ཨ་ནི་བཀུར་འོས་སྤྱི་འཐུས་ལ་ཡང་ཆ་ཚང་ཕུལ་ཆོག་པ་བྱེད་ཞུ་བ་ཡིན། དེ་ནས་སྦེལ་ཀོབ་ཀྱི་ནང་ལ་ཡང་ཨ་ནི་ས་ཁང་སྒྲིག་གཞི་ལག་བསྟར་བྱུང་ཡོད་རེད་པས། ཨ་ནི་སྲིད་དབུས་ངལ་སེལ་ཚོགས་པའི་གི་བདག་དབང་འོག་ལ་ཡོད་བསྡད་པའི་གི་ས་ཆ་ཨ་ནི་ག་རེ་ག་རེ་ཡོད་རེད་ཟེར་དེ་བཀའ་གནང་སོང་། དེའི་ཐོག་ནས་ཡང་ང་ཚོའི་གི་ས་ཁང་སྒྲིག་གཞི་ལག་ལེན་བསྟར་ཕྱོགས་བསྟར་ཡག་དེ་ཨ་ནི་འགག་དོག་ས་ཅིག་ལ་ཐུག་ཡོང་དུས་སྒང་ལ་ཕྱིར་འཐེན་བྱེད་ཡག་དང་། ཨ་ནི་གུ་ཡངས་ས་ཅིག་ལ་ཐུག་ཡོང་དུས་སྒང་ལ་ཡ་དཔའ་ངར་བྱེད་ཡག་འདྲ་དེ་རྩ་བ་རང་ནས། ང་འདིའི་ནང་སྲིད་ཀྱི་ཐོག་མར་དྲུང་ཆེ་རེད། བར་ལམ་ད་བཀའ་བློན་གྱི་ལས་འགན་འཁྱེར་བྱས་ལོ་གཉིས་ལྷག་ཕྱིན་སོང་། རྩ་བ་རང་ནས་ངའི་མིའི་གཤིས་ཀ་ཁོ་རང་རང་ལ་ཡ་ངར་ས་ལ་ཡ་ངར་ཐུབ་མཁན་དང་ཞུམ་ས་ལ་ཡ་ཞུམ་ཐུབ་མཁན་གྱི་མི་ཞིག་ཡིན་མ་གཏོགས། ཉམ་ཆུང་ཆུང་སྒང་ལ་ཡ་འགྲོ་ཚོད་བཏང་མཁན་དང་། འགྲོ་ས་མ་འགྲོ་ས་སྒང་ལ་ཡ་ཐུབ་ཚོད་བཏང་བྱེད་མཁན་ཅིག་རྩ་བ་རང་ནས་གཤིས་ཀ་ལ་མེད་ཞེས་བྱས་ནས་འདི་ངས་གསལ་པོ་ཞུ་ཡ་འདོད་པ་བྱུང་སོང་། བྱེད་དུས་སྒང་ལ་ཡ། དེ་རེད། ད་དེ་ས་ཆ་དེ་ངས་སྐབས་དེ་དུས་གསལ་པོ་ཞེ་དྲག་ཞུ་རྒྱུ་བྱུང་། ང་ཚོའི་བོད་མིའི་སྒྲིག་འཛུགས་ལ་ཡ་ད་ལྟ་གནང་བཞག་པའི་ས་ཆ་དེ་རིམ་པ་མ་འདྲ་གསུམ་ཡོད་རེད། ས་མང་ང་དེ་ད་ བདག་དབང་དེ་མངའ་སྡེ་གཞུང་སོ་སོ་བྱས། དེ་བོད་མིའི་ཐོག་ལ་མར་བོགས་མ་གནང་བཞག་པའི་ས་ཆ་དེ་རྒྱ་ཆེ་ཡོད་རེད། ད་རིགས་གཅིག་ཚོགས་པ་དེབ་སྐྱེལ་ཡོད་པའི་གི་ཐོག་ནས་ཡ་དེབ་སྐྱེལ་གྱི་ཚོགས་པའི་གི་མིང་ཐོག་ནས་ཉོས་བཞག་པའི་གི་ས་ཆ་གཅིག་ཡོད་རེད། ད་ཡང་བསྟན་འཛིན་སྒང་སོགས་དང་ཆ་བཞག་པ་ཡིན་ན་ས་ཆ་དེ་ཚོའི་རིགས་དེ་ཡུལ་མི་གི་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ལ་ཡ་ཕུལ་བཞག་པའི་གི་ས་ཆ་ཆགས་བསྡད་ཡོད་རེད། ད་དེའི་ནང་ཚན་ནས་ཚོགས་པ་དེབ་སྐྱེལ་ཡོད་བསྡད་པའི་གི་ཚོགས་པའི་གི་ཨ་ནི་ས་ཁང་ཐོག་མར་ཉོས་འཛིན་སྐྱོང་བྱས། མཐའ་མའི་འཛིན་སྐྱོང་དང་ཅིག་དེ་འདྲའི་ཐོག་ནས་དཀའ་ངལ་འཕྲད་ཡོང་པའི་སྒང་ལ་ཡ་ཨ་ནི་ནང་སྲིད་ལས་ཁུངས་རང་ལ་ཡ་འཛིན་སྐྱོང་ཡ་གནང་རོགས་བྱེད་ཞེས་བྱས་ནས་རྩིས་འབུལ་ཞུས་བཞག་པ་དེ་ནང་སྲིད་ལས་ཁུངས་ཀྱི་ད་དབུས་ངལ་སེལ་ཚོགས་པའི་གི་ས་ཁོངས་ཆགས་འགྲོ་གི་ཡོད་རེད། ད་དེའི་ནང་ལ་ཡ་དབུས་ངལ་སེལ་ཚོགས་པའི་ཐད་ཀར་ཉོས་བཞག་པའི་གི་ས་ཆ་གཅིག་ཡོད་རེད། སོང་ཙང་དེ་འདྲའི་རིམ་པ་མ་འདྲ་བ་ཕལ་ཆེར་བཞི་ཙམ་ཞིག་ཡོད་རེད། ད་དབུས་ངལ་སེལ་ཚོགས་པའི་མིང་ཐོག་ནས་ཐད་ཀར་ཉོས་བཞག་པའི་ས་ཆ་དང་གཅིག་ཚོགས་པ་དེབ་སྐྱེལ་ཁག་གི་སྒྲིག་འཛུགས་ཀྱིས་འཛིན་སྐྱོང་མ་ཐུབ་པ་ཟེར་ནས་ག་རེ་ཟེར་ནས་ད་གཞུང་ལ་ཡ་ཞུ་འབུལ་བྱས་བཞག་པའི་ས་ཆ་དེ་གཉིས་ཀྱི་ཐོག་ལ་ཡ་ང་ཚོ་ཁྲིམས་མཐུན་གཞིར་བཟུང་ལག་ལེན་བསྟར་ཡ་ལ་ཡ་དཀའ་ངལ་གང་ཡང་འཕྲད་ཀྱི་ཡོད་མ་རེད། དཔེར་ན་ད་འདིའི་ནང་ལ་སུ་ཚུད་ཀྱི་ཡོད་རེད་ཟེར་ན་སིམ་ལ་ཚུད་ཀྱི་ཡོད་རེད། ད་ལྟ་ཚེ་རིང་དོན་ལྡན་གླིང་ཚུད་ཀྱི་ཡོད་རེད། བདེ་སྐྱིད་གླིང་ཚུད་ཀྱི་ཡོད་རེད། དེ་ཚོགས་པའི་མིང་ཐོག་ལ་ཉོས་བཞག་པའི་ས་ཆ་ཅིག་ཡིན་དུས་ད་དབུས་ངལ་སེལ་ཚོགས་པའི་མིང་ཐོག་ཉོས་བཞག་པ་ཡིན་དུས་ཨང་དང་པོ་དབུས་ངལ་སེལ་ཚོགས་པས་ཉོས་བཞག་པའི་གི་ས་ཆ་དེ་བདག་དབང་གི་ཐོག་ནས་ཡང་ང་ཚོ་ཞིབ་འཇུག་བྱེད་ཡ་ལ་བྱེད་བསྡད་ཡོད་པའི་རྒྱུ་མཚན་ཐོག་ནས་དེ་དང་པོ་བང་སྒྲིག་དགོས་གནད་འགག་དེ་རེད། ད་དེ་ནས་མར་རིམ་པས་བྱས་ནས་ཨ་ནི་ད་མ་གིའི་དབུས་གཞུང་གི་གཞིས་ཆགས་ཆེ་ཁག་ད་ལུགས་བསམ་གཙོས་པའི་གི་མ་གིའི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཡོད་རེད། དེ་ཚོའི་ཐོག་ལ་མར་གོམ་པ་སྤོ་ཡག་གི་ལས་འཆར་ཆ་ཚང་བསྒྲིགས། བཀའ་ཤག་ནས་བཀའ་འཁྲོལ་ཞུས། བཀའ་འཁྲོལ་ཐོབ་ཚར་བའི་གི་ལས་འཆར་ཅིག་ཡིན། ད་ལྟ་བར་དུ་ཡང་ད་གནས་བབ་མང་པོ་ཅིག་གི་ཐོག་ནས་ཡང་གང་ལྟར་ས་ཞིབ་ཅིག་བྱེད་དགོས་ཡ་ཆགས་པ་ཡིན་ན་དེའི་ཐོག་ལ་ཡང་ལས་བྱེད་གང་ལ་གང་འཚམ་ཅིག་བདའ་དགོས་ཀྱི་འདུག་ལས་བྱེད་དེ་ས་ཞིབ་ཁོ་རའི་སྒང་ལ་ཡང་དུས་ཚོད་མང་པོ་ཞིག་བཏང་བཞག་པ་ཡིན་ན་ལས་ཁུངས་ནང་ལ་ཡང་ལས་དོན་མང་པོ་ཅིག་རང་བཞིན་ཁོ་འཐུས་ཤོར་འགྲོ་ཡག་གི་གནས་སྟངས་ཅིག་ད་ཕྱོགས་མང་པོ་ཅིག་གི་ཐོག་ནས་ལྟ་དགོས་ཀྱི་ཡོད་དུས་སྒང་ལ་ཡང་ད་ལྟ་བར་དུ་དུས་ཚོད་དང་མི་བྱེད་ཀྱི་ཐོག་ནས་ཡང་སྟབས་འགྲིག་མ་འགྲིག་མ་གཏོགས་ཅིག་གི་ཡང་བཀའ་ཤག་གི་ལམ་སྟོན་ལས་དོན་བྱེད་ཕྱོགས་དེ་ཚོའི་རིགས་དེ་ཧ་ལས་པའི་གསལ་པོ་བཀའ་གནང་གྲུབ་པ་ཅིག་གི་གནས་སྟངས་ཆགས་བསྡད་ཡོད། འདི་ཞུ་ཡ་ཡིན། ད་ཀྲུ་ཀྲིང་གི་ས་ཁུལ་ནང་ལ་ཆ་བཞག་པ་ཡིན་ན་ད་ཕ་གིར་ན་ནིང་སྐུ་སྤྱི་འཐུས་ཡ་གིར་ཕེབས་པ་རེད། དེའི་རྗེས་ལ་ཡང་ང་ཚོ་ཅིག་ཕྱིན་པ་རེད། ད་ཡ་གིར་གི་དཀའ་ངལ་དང་ཅིག་དེ་ཚོའི་རིགས་དངོས་ད་རེད། ད་ཡ་གིར་ཡིག་ཚང་མེད་པ་དང་ཅིག་དེ་འདྲའི་ད་དེ་ཚོའི་ཐོག་ལ་ཁ་སང་སྙན་སེང་ཞུས་པ་ཡིན། ང་ཚོའི་ལས་འཆར་གཅིག་ད་ལྟ་འགྲོ་བསྡད་ཀྱི་ཡོད། ཨང་དང་པོ་དེ། གཞིས་ཆགས་ལས་ཁུངས་དང་གཅིག་འཕྲོད་བསྟེན་སྨན་ཁང་དང་གཉིས། སྨན་རྩིས་ཁང་དེ་གསུམ་མཉམ་ཐོག་ཡོད་བསྡད་པའི་ས་ཁུལ་གཅིག་གི་སྒང་ལ་ཡང་བྱུང་བ་ཡིན་ན། མི་མང་ཚོ་འདི་གཡས་གཡོན་ལ་ཡང་ཞེ་པོ་ཅིག་ཁ་འཐོར་བྱས་འགྲོ་མི་དགོས། ས་གནས་གཅིག་སྒང་ལ་ཡང་ཡིག་ཚང་ལས་ཀ་ཡང་བྱེད་ཐུབ་ཡ། བོད་སྨན་གཏུག་ཆོག་ཡ། ཕར་ཕྱོགས་དེ་རྒྱ་སྨན་ཁོ་ཡ་འཁྱེར་བྱས་ནས་ནང་ལ་ཁ་ཐུག་ལོག་ཆོག་ཡ་ཅིག་སྟབས་བདེ་པོ་ཡོང་ཡ་ཞིག་ཐོག་ལ་ཏན་ཏན་ང་ཚོ་ལས་འཆར་བསྒྲིགས་ཏེ་འབད་བརྩོན་མུ་མཐུད་ཞུ་བསྡད་ཀྱི་ཡོད། སོང་ཙང་ད་ལྷ་རབ་བྱུང་ན་ནི་ཕལ་ཆེར་ལོ་གཅིག་གཉིས་ནང་ཁུལ་ལ་ཡ་ཨ་ཕོ་གཞུག་གུ་བསྒྲིགས་ཐུབ་ཡ་ལ་ཡ་ཏན་ཏན་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ད་དེ་ནས་འཕྲོས་མོལ་དང་ཅིག་སྡེ་ཚན་དེ་ཚོའི་ཐོག་ལ་ཡ་དངོས་ཀྱི་ལོ་མང་པོ་ཕྱག་ལས་གནང་བྱེད་མཁན་དེ་ཚོའི་ཐོག་ལ་ཡ་གཟེངས་རྟགས་ཕུལ་ཡ་ཅིག་སྐབས་དེ་དུས་སྒང་ལ་ཡ་ང་ཚོ་མ་གིའི་མོན་གྷོ་གཞིས་ཆགས་ལ་ཡ་ཉི་མ་གསུམ་འཕྲོས་མོལ་སྡེ་ཚན་ཡར་རྒྱས་གཏོང་ཕྱོགས་ཐོག་ལ་ཡ་ཚོགས་འདུ་ཚོགས་པའི་སྒང་ལ་ཡ་སྐབས་དེ་དུས་བཀའ་མོལ་དེ་འདྲ་ཅིག་བྱུང་བ་རེད། ད་ང་ཚོ་སྐབས་དེའི་ཉི་མ་གསུམ་གྱི་སྒང་ཚོགས་འདུ་ཚོགས་བཞག་པ་དེ་ཁྱད་ལས་པའི་མི་སྣ་གཅིག་གི་ཐོག་ནས་ཡ་དཔྱད་ཞིབ་དང་མ་སོང་ན་ཚད་དང་ལྡན་པ་ཞིག་བྱས་ནས་སྙན་ཐོ་ཞིག་ཡར་ཕུལ་རྒྱུ་ཞིག་ཡོད། དེ་སྙན་ཐོ་དེ་ཡར་འབྱོར་བའི་གི་མཚམས་ལ་ཡ་ཁོ་གཞི་བཟུང་གི་ལག་ལེན་ག་རེ་བསྟར་དགོས་ཀྱི་འདུག་སྤྱི་མཐུན་མཉམ་འབྲེལ་རེད། མཉམ་འབྲེལ་སོ་སོ་དང་ཐད་ཀར་ང་ཚོ་འབྲེལ་བ་ཞུས་བྱས་ནས་དེ་བྱེད་ཆོག་པ་བྱེད་ཞུ་བ་ཡིན། ད་གཞིས་ཆགས་དང་གཅིག་མཉམ་འབྲེལ་དེ་ཚོའི་རིགས་དེ་ཡར་རྒྱས་འགྲོ་མ་ཐུབ་པའི་ད་གནད་འགག་ག་རེ་སྒང་ཐུག་པ་རེད་གསུང་བ་དེ་ད་ངས་ཧོབ་ཙེ་གཅིག་ཞེ་པོ་ཅིག་རྒྱ་ཆེན་པོ་རེད། དེའི་ཐོག་ལ་ཡ་ཞུ་ཐུབ་ཡ་ཟེར་ག་མི་འདུག་ད་གཞིས་ཆགས་ཡར་རྒྱས་བཏང་ཡ་ལ་ཡ་གཞིས་ཆགས་ནང་ལ་ཡ་ག་ད་གཙོ་ཆེ་ཤོས་མི་ཆ་མེད་པའི་གི་དཀའ་ངལ་དེ་རང་བཞིན་ཆེ་ཤོས་གཅིག་དེ་འཕྲད་བསྡད་ཀྱི་འདུག་ལོ་གཞོན་པ་དང་དེ་ཚོ་ད་དར་མ་དེ་ཚོ་ནི་མང་ང་ཕྱི་རྒྱལ་སླེབས་འགྲོ་གི་ཡོད་རེད། གཞིས་ཆགས་ནང་ལ་སྤོ་རྨོ་རེད། དེ་གི་ནི་ལས་ཀ་བྱེད་དགོས་དྲན་ནས་བྱེད་མ་ཐུབ། མང་ང་སྤུ་གུ་ལོ་5་6་7་དེ་འདྲའི་ཞེ་གཅིག་ཡིན་དུས་སྒང་ལ་དེ་ཚོའི་ཐོག་ནས་ནི་ལས་ཀ་བྱེད་སྟངས་ཁོ་རང་མ་ཤེས་དུས་སྒང་ལ་ཡ་གང་ལྟར་ཕ་གིའི་ནང་ལ་ཡ་ལས་གཞི་ག་རེ་བརྩམས་པ་ཡིན་ནའི་བྱེད་མཁན་གྱི་མི་ཆ་མེད་ཚར་བའི་གི་ད་དཀའ་ངལ་དེ་གཞིས་ཆགས་གཅིག་པོ་མ་རེད། དགོན་སྡེ་གྲྭ་ཚང་ད་དཀའ་ངལ་ད་ག་རང་འཕྲད་ཡོང་གི་རེད། སློབ་གྲྭ་ཁག་ཚང་མ་དཀའ་ངལ་ད་ག་རང་འཕྲད་ཡོང་གི་རེད། སོང་ཙང་དེ་ ད་བར་ལམ་ནས་ང་ཚོ་མི་འབོར་འཕེལ་རྒྱས་གཏང་དགོས་འདུག་ཟེར་ཡག་གི་ད་ཐུག་ས་དེ་འགག་རྩ་དེ་ག་འདི་ཐུག་ཐུབ་ཀྱི་ཡོད་རེད། དེ་རྣམ་པ་ཚང་མས་ཀྱི་ད་གང་ལྟར་དགོངས་པ་བཞེས་ཡ་རེད་མ་གཏོགས་བུ་གཅིག་པོ་གི་སྤུ་གུ་བཟོ་ཡ་ག་ཡོད་མ་རེད། ཨ་མ་གཅིག་པོ་གི་སྤུ་གུ་བཟོ་ཡ་ག་ཡོད་མ་རེད། དེ་ཐུན་མོང་གི་ཐོག་ནས་ཡང་དགོངས་པ་བཞེས་ནས་གང་ལྟར་སྤྱི་པའི་གི་ཐོག་ལ་ཡང་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ས་ཁང་བདག་གཉེར་ཁང་གི་གནས་སྟངས་ཐོག་ལ་ཆ་བཞག་པ་ཡིན་ན་ཁང་པའི་ནང་ལ་ཡང་ཆར་ཆུ་སྒང་ལ་ཡང་ད་གང་ལྟར་ཐིགས་པ་མ་ཚོས་པ་དང་དཀའ་ངལ་དེ་འདྲའི་མང་པོ་འཕྲད་ཡོང་གི་འདུག་སོང་ཙང་དེ་དཀའ་ངལ་འཕྲད་པའི་སྒང་ལ་ཡང་ནད་པ་དང་མ་སོང་ན་སྨན་བཏང་མ་ཐུབ་པ་ཡིན་ན་དེ་ཕན་ཐོགས་གང་མི་འདུག་གསུང་ཡ་དེ་རེད་ཤག་སོང་ཙང་ད་གང་ལྟར་དཀའ་ངལ་ཡོད་དེ་ངེད་ཚོ་གི་དཀའ་ངལ་བདེ་སྡུག་དེ་ཞུ་ས་དེ་ས་ཁང་འགན་འཛིན་ལ་ཡང་ཞུ་དགོས་ཀྱི་ཡོད་རེད། ད་ལྟ་ཕན་ལ་ཡང་ས་གནས་འགོ་བདེ་སྡུག་དཀའ་ངལ་ཡང་ཞུས་པ་དེ་ཚོའི་ཐོག་ལ་ཡང་བརྒྱ་ཆ་100་ཐམ་པའི་འདོད་པ་ཁེངས་ཀྱི་ཡོད་མེད་ཧ་མ་གོ་དེ་གང་ལྟར་བདག་སྤྲོད་མ་གནང་བ་ཞིག་བཞག་བཞག་པ་ཧ་ལམ་མེད་ཞེས་ཞུས་པ་ཡིན་ནའི་ངས་ཧམ་པ་ཆགས་ཀྱི་མ་རེད། ད་རིགས་གཅིག་ལ་ཡང་འཆར་ལོའི་ནང་ལ་ཡང་རྒྱ་སྐྱེད་བཏང་དགོས་ཡ་ཁོ་དངུལ་རྩིས་ཆེན་པོ་བྱེད། འདི་ལོ་འཁོར་གྱི་དངུལ་རྩིས་ནང་ལ་མེད་བསྡད་པ་ཅིག་གློ་བུར་ཐོབ་རྒྱ་ལས་འཆར་གསར་པ་དེ་འདྲ་ཉམས་གསོ་ཆེན་པོ་བྱེད་དགོས་དེ་འདྲ་ཆགས་ཡོང་པ་ཡིན་ན་ནི་ད་ཡང་དངུལ་རྩིས་ནང་ལ་གསལ་གྱི་མེད་པ་ཡིན་དུས་ས་ཁང་གི་དངུལ་རྩིས་འདི་ཐོག་མའི་དངུལ་རྩིས་བཀའ་འཁྲོལ་གང་ཞུས་བཞག་པ་ལས་ལྷག་གི་བར་བརྒལ་དང་ཅིག་དེ་འདྲ་ཞུ་ཡག་གི་ལམ་ཁ་དེ་ཡོད་མ་རེད། དེ་མེད་པ་ཡིན་དུས་སྒང་ལ་དངུལ་རྩིས་ནང་ལ་ཡ་ད་མ་འདང་པ་ཡིན་ན་རྗེས་མ་ལོག་ལ་དངུལ་རྩིས་འཁྱེར་ཡ་རེད་མ་གཏོགས་དེ་བར་བརྒལ་ཞུ་ཡག་གི་བརྒྱུད་ལམ་དེ་རྩ་བ་རང་ནས་ཡོད་མ་རེད། དེ་འདྲ་གི་རྐྱེན་པས་ད་ལོ་གཅིག་ཙམ་ཆགས་དུས་སྒང་ལ་ཡང་ལྷག་པ་འདྲ་དེ་འདྲ་ད་རེ་ཟུང་རེ་ཟུང་ལྷག་གི་ཡོད་ན་མ་གཏོགས་ད་ལྟ་གང་ཡང་བདེ་སྡུག་ཞུས་བཞག་པ་དེ་ས་ཁང་ཐོག་ནས་ཡ་ཁ་ཐུག་ཁ་ཐུག་ང་ཚོས་ཏན་ཏན་བདག་སྤྲོད་ཞུ་གི་ཡོད་ཅེས་བྱས་ནས་དེ་ཞུ་ཡ་ཡིན། ད་ད་ལྟ་བར་འདིང་གི་ན་གཞོན་བར་འདིང་དང་དེ་ཚོ་ལ་ཡང་འདོད་མོས་གཞིར་བཟུང་གི་ད་ག་འདྲ་མ་འོངས་ལས་འཆར་འདྲ་གསར་པ་ག་རེ་གནང་འཆར་ཡོད་དང་ཞེས་བྱས་ནས་དྲི་བ་གཅིག་རེད་ཤག་ད་དེའི་ཐོག་ལ་ཡང་བར་ལམ་ང་ཚོས་ཀྱི་ད་ཁྱད་ལས་པ་དེ་འདྲའི་མི་སྣ་གདན་འདྲེན་ཞུས་ཅིག་བྱས་ནས་མ་གིའི་ལས་རིགས་སྦྱོང་བརྡར་དེ་ཚོའི་རིགས་དེ་ཆ་ཚང་ཨིན་ཊེ་ལི་ཀེབ་སི་ཅེས་བྱས་ནས་ཚོགས་པ་ཅིག་ཁོ་རང་གིས་ད་གཞིས་ཆགས་ཁག་དང་མ་གི་ང་ཚོ་ལག་ཤེས་བཟོ་གྲྭ་དེ་ཚོའི་རིགས་ལ་ཡ་ཕུགས་ལ་ཡ་དེ་བསྒྱུར་བཅོས་འདྲ་ག་རེ་བཏང་དགོས་ཀྱི་འདུག་ཆ་ཚང་སྙན་ཐོ་ཅིག་བཏོན་གནང་ཡོད་རེད། སྙན་ཐོ་དེ་གཞིར་བཟུང་གིས་བར་ལམ་ང་ཚོ་ཉི་མ་གཉིས་རིང་ག་ལ་ཡ་ལག་ཤེས་སྦྱོང་བརྡར་ལྟེ་གནས་ཁང་ཚང་མའི་གི་ས་བལ་ཡུལ་ནས་ཚུར་ཕྱིན་ཕྱིན་ཚང་མ་བསྐོང་བྱས་ང་ཚོ་ཉི་མ་གཉིས་ཚོགས་འདུ་གཅིག་ཚོགས་པ་རེད། ཚོགས་འདུ་ཚོགས་པའི་གི་ད་འབྲུ་དོན་གཞིར་བཟུང་གི་སྙན་ཐོ་གཅིག་ང་ཚོ་བཀའ་ཤག་ལ་ཡ་སྙན་སེང་ཕུལ་ཡོད་རེད། དེ་བཀའ་འཁྲོལ་ཐོན་མ་ཐག་ཏུ་ཡ་འདིའི་ནང་ལ་ཡ་བསྒྱུར་བཅོས་གཏང་དགོས་ཡ་གི་ལས་རིགས་གང་ལ་གང་འཚམ་གཅིག་ཡོད་རེད། རིགས་གཅིག་ད་ཟླ་སྒྲིལ་གཏང་དགོས་ཡ་དང་གཅིག་དེ་འདྲས་ཀྱི་གནད་དོན་མང་པོ་ཡོད་རེད། བོད་ཁྱིམ་གྱི་སྤྱི་ཁྱབ་འགན་འཛིན་མར་ཚོགས་འདུ་ལ་ཕེབས་རོགས་ཞེས་ཞུས་ནས་ནང་དོན་ང་ཚོ་བཀའ་མོལ་གནང་ཞེས་བྱས་ནས་དེ་ཚོའི་རིགས་དེ་ཟླ་སྒྲིལ་གཏང་སྟངས་ག་འདྲས་གཏང་གི་ཡིན་པས། ལས་ཀ་བྱེད་ལུགས་བྱེད་སྟངས་ག་འདྲས་བྱེད་ཀྱི་ཡིན་པས་རོབ་ཙམ་གཅིག་ནང་ཁུལ་ཐུགས་གཏན་འཁེལ་བསྡད་པ་ཅིག་ཡིན། འདི་ཐུགས་གཏན་འཁེལ་མཚམས་ལ་ཡ་ཕལ་ཆེར་ཁོ་གསལ་པོ་ཆགས་འགྲོ་གི་རེད་དྲན་གྱི་འདུག་ད་དེ་ནས་མ་གི་སྦེ་ལ་ཀོ་པི་ལ་ཡ་བགྲེས་ཤག་ཨ་ནི་དེ་སྔ་11་བརྒྱབ་བཞག་དེ་འགྲོ་སོང་དངུལ་འབོར་གཅིག་ཉུང་ཉུང་ཞིག་མ་གཏོགས་ཕྱིན་མི་འདུག་ཕྱིས་སུ་བགྲེས་ཤག་ལྔ་ལ་ཡ་ཕལ་ཆེར་འབུམ་90་གོ་གྲངས་འགྲོ་སོང་བཏང་བཞག་འདི་ཧེ་བག་ག་འདྲས་ཕྱིན་པ་རེད་གསུང་བའི་དྲི་བ་གཅིག་འདི་རེད་ཤག་ད་འདི་ཏན་ཏན་ཧོབ་ཙེ་ཕ་གི་ནང་ལ་ཡ་ལས་བསྡོམས་ནང་གཟིགས་པ་ཡིན་ན་ཁོ་འདྲ་པོ་འདྲ་ཞིག་ཡོད་རེད། རེད་དེ་ད་མར་ཞིབ་ཚགས་བྱས་ནས་མར་གཟིགས་ཡོང་པ་ཡིན་ན། དེ་སྔ་ལས་ཤག་10་དེ་བརྒྱབ་པའི་སྒང་ལ་ཡ། ཕྱིས་ཀྱི་ལྕགས་རི་དེ་ཚོ་རྩ་བ་རང་བརྒྱབ་ཡོད་མ་རེད། ལས་ཤག་ལྔ་དེ་བརྒྱབ་ཚར་བའི་རྗེས་ལ་ཕྱི་ལོགས་ལྕགས་རི་ཚང་མ་བསླངས་ཡོང་དུས་དེའི་འགྲོ་སོང་དེ་ཨ་ནི་ཁོའི་ནང་ལ་ཚུད་ཡོང་པ་ཡིན་དུས་དངུལ་ཡར་འཕར་ཡག་དེ་རེད་མ་གཏོགས་སྤྱིར་བཏང་ལས་ཤག་ཁོའི་ཐོག་ལ་ཡ་ཆེ་ཆུང་གི་ཁྱད་པར་གང་ཡང་ཡོད་མ་རེད། དེ་གིན་གོང་དུ་མཚན་སྨད་གནང་བྱས་ཕྱིན་བཀའ་བློན་གཉིས་འདིའི་ནང་ལ་ཡོད་རེད་ཟེར་དེ། ད་ལོ་40་ཙམ་ལས་ཀ་ལས་ནས་ད་མཐའ་མའི་མགོ་བཅུག་ས་གཅིག་དགོས་ཀྱི་ཡོད་པ་ཡིན་དུས་སྒྲིག་གཞི་གཞིར་བཟུང་གིས་གང་ལྟར་ཁོ་ཐོབ་བཞག་པའི་གི་བགྲེས་ཁང་གཅིག་རེད། ད་འདིའི་རག་ཡག་གི་དོན་དག་ལ་ཡ་ང་ཚོ་བགྲེས་ཕོགས་ད་བགྲེས་ཁང་མ་ཐོབ་པ་ཡིན་ན་ཅིག་བགྲེས་ཕོགས་ཅིག་ཐོབ་དགོས་ཀྱི་ཡོད་རེད། སོང་ཙང་དེ་ཚོའི་རིགས་དེ་ཞབས་ལོ་ཇེ་སོང་གི་རྩ་ཕོགས་ཀྱི་མཐའ་མའི་རྒན་ཡོལ་ཕྱིན་པའི་གི་ལས་བྱེད་གང་ཡིན་གང་དེ་གི་ད་གང་ལྟར་རྩ་ཕོགས་ཀྱི་བརྒྱ་ཆ་50་ཐམ་པ་ཞབས་ལོ་ཇེ་སོང་ལ་གྱུར་པའི་གི་ཨ་ནི་ད་ཕལ་ཆེར་ད་ལྟ་གསུངས་བསྡད་ཡག་གི་བཀའ་བློན་གཉིས་ལ་ཕལ་ཆེར་འབུམ་15་ལྷག་ཙམ་ལྷག་ཙམ་ཅིག་ད་གང་འདོད་དེ་ཐོབ་ཀྱི་ཡོད་རེད། དེ་སྒྲིག་གཞི་གཏན་འབེབས་གཞིར་བཟུང་གི་ཁོ་རག་ཡ་ཅིག་རེད། ད་ཁང་པ་ཞུ་གི་ཡོད་ན་དངུལ་དེ་ཕར་སློག་དགོས་ཀྱི་ཡོད་རེད། དེ་ཆ་ཚང་ཡར་ཕུད་བྱས་ནས་དེ་ཡར་ཕུད་བཞག་པའི་དངུལ་དེའི་ཐོག་ལ་ཡར་ཨ་ནི་གཞུང་གི་བང་མཛོད་ནས་ཡར་འབུམ་གཉིས་གསུམ་ཁ་སྣོན་བརྒྱབ་བྱས་བྱས་ནས་ད་ལས་ཤག་བརྒྱབ་བཞག་པ་གཅིག་རེད། ལས་ཤག་ཚད་གཞི་ལ་ཁྱད་པར་གང་ཡང་ཡོད་མ་རེད། ཚང་མ་དྲུང་གཞོན་ཡོན་བདག་ནས་བྱས་བྱས་ནས་མར་དྲུང་ཆེ་མ་འདབ་དེ་ལས་ཤག་ཚང་མ་ཚད་གཞི་གཅིག་པ་གཅིག་རྐྱང་ད་ལྟ་བརྒྱབ་བཞག་པ་དེ་གཅིག་པ་གཅིག་རྐྱང་རེད། ད་དེ་ཡང་ཡིན་དུས་བདེ་སྐྱིད་གླིང་ལ་ཡ་དེ་སྔ་དཔེར་ན་བཀའ་བློན་བཀའ་ཟུར་ཚོ་ལ་ཡ་བགྲེས་ཤག་ཕུལ་བ་ཙམ་མ་ཡིན་པའི་གི་བཀའ་ཟུར་བགྲེས་ཤག་ཚོ་ལས་བྱེད་དྲུང་ཆེ་བགྲེས་ཤག་བགྲེས་ཡོལ་ཕེབས་བཞག་པ་བགྲེས་ཁང་ལས་ཁང་མིག་གཅིག་ཐོལ་པ་སྐྱོན་བྱས་བྱས་ནས་ལུགས་གནང་ལོང་བྱུང་ཡོད་རེད། ཡིན་དུས་སྒང་ལ་ཡ་ཨ་ནི་མ་གིར་ད་སྐབས་དེ་དུས་སྒང་ལ་བཀའ་བློན་སུ་གཅིག་མ་གིར་ཕེབས་ཡག་གི་འཆར་གཞི་ག་གེ་ཡོད་པ་ང་ཚོ་དེ་དུས་དྲུང་ཆེ་ནས་ཕར་རྒན་ཡོལ་འགྲོ་ཡག་གི་འཆར་གཞི་རེད་མ་གཏོགས་བཀའ་བློན་ནང་ལ་ཡོང་ཡག་གི་བསམ་བློ་ག་ཡོད་མ་རེད། གློ་བུར་ཐོལ་རྒྱག་མི་ཅིག་འདི་འདྲ་ཅིག་ཡར་སླེབས་ཡོང་པ་རེད། ཡོང་དུས་ད་ཁང་པ་བྱས་ནས་དགོས་ཀྱི་ཡོད་རེད། སོང་ཙང་ཨ་ནི་ད་བཀའ་བློན་ཅིག་མིང་ཅིག་ཆགས་བྱས་བསྡད་ཡོད་པ་ཡིན་དུས་ད་བདེ་སྐྱིད་གླིང་ལ་ཡང་གནས་སྟངས་དེ་འདྲ་ཞིག་འདུག་མ་གིར་ག་འདྲས་བྱས་ན་ཟེར་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་དེ་དུས་བདེ་སྐྱིད་གླིང་གཞི་བཟུང་བྱས་བྱས་ནས་ཅིག་སྐྱོན་བཞག་ན་ཡག་པོ་མེད་འགྲོ་ཟེར་བྱས་ནས་ཞལ་བཞེས་ཚང་མ་ཐོབ་སོང་། ཐོབ་སོང་སྟེ་ཕ་གིའི་ཁང་པ་དང་བཟོ་ལྟ་དང་ཅིག་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་བཟོས་ཡོང་དུས་སྒང་ལ་ཡ་ཨ་ནི། ད་འདི་ནས་ཕར་ནར་ཡོང་བ་ནི་རྒྱབ་ལོགས་ཁང་པ་དེ་ས་ཆ་ཆུང་རུ་འགྲོ་གི་འདུག་གཡས་ལ་ཕར་ནར་བ་ཡིན་ན་ཕར་ཕྱོགས་ཆུང་རུ་འགྲོ་གི་འདུག་ནར་ས་བྱེད་ས་ག་གེ་མེད་པ་ཡིན་དུས་སྒང་ལ་ཡ་འདི་མཛེས་པོ་བྱས་ཆགས་ས་མ་རེད། སོང་ཙང་ཨ་ནི་ས་ཆ་གྲ་ལ་ཕྲན་བུ་ཅིག་ད་དེ་བ་ནང་བཞག་ན་ཟེར་བྱས་ནས་བཀའ་མོལ་དེ་བྱུང་བ་རེད། དེ་ཐུགས་ཐག་ཆོད་པ་ནང་བཞིན་གྱི་ཨ་ནི་གཞིས་རྒྱབ་སའི་གི་སྒང་ལ་གཉིས་སླེབས་དགོས་ཡ་གི་གནད་འགག་འདྲ་དེ་དེ་རེད། ད་དེ་ཡང་ཁང་མིག་ཅིག་ཐོལ་པ་བརྒྱབ་ཡོད་རེད། ཐོལ་པ་དེ་བཀའ་བློན་གཉིས་ཀྱི་སོ་སོའི་སྒེར་གྱི་འགྲོ་སོང་བཏང་བྱས་ནས་འབུམ་བཞི་མན་ཙེ་མན་ཙེ་སྤྲད་བྱས་བྱས་ནས་ཟུར་དུ་བརྒྱབ་བཞག་པ་ཡིན་མ་གཏོགས་གཞུང་གི་རྩིས་ནང་ལ་ཡང་གོ་རྟོགས་གཅིག་དེའི་ནང་ལ་ཧ་སོང་བཏང་མེད། ཅེས་དེ་སྙན་སེང་ཞུ་ཡ་ཡིན། ད་མཉམ་འབྲེལ་གྱི་གནས་སྟངས་ཐོག་ལ་ཡང་ཏན་ཏན་དགོངས་པ་བཞེས་དགོས། སྔ་ཕྱི་དཀའ་སྡུག་མང་པོ་བྱུང་སོང་། སོང་ཙང་ང་ཚོའི་ཐོག་ལ་ཆ་བཞག་པ་ནས་དེ་ཚོའི་ཐོག་ལ་ཡང་ད་གནང་ཕྱོགས་ག་རེ་དགའ་ས་རེད། འོག་གྲབས་དང་མ་སོང་ཏན་ཏན་བྲིས་བསྡད་ཀྱི་ཡོད་ཞེས་སྙན་སེང་ཞུ་ཡ་ཡིན། ད་དེ་ནས་སྐུ་སྤྱི་འཐུས་གཅིག་གིས་ད་ལྟ་གསར་འབྱོར་སྡོད་ཁང་དང་གཅིག་དེ་ཚོའི་ཐོག་ལ་ཡང་ད་བཀའ་མང་པོ་གནང་སོང་། ཡིན་དུས་སྒང་ལ་ཡང་ད་མང་པོ་འདི་བསྐྱར་ཟློས་བསྐྱར་ཟློས་མི་དགོས་བྱས། ད་བཀའ་ཤག་གི་དུས་ཡུན་འཕྲོས་ཚར་ལོ་བཞི་དང་གཉིས་དང་ཕྱེད་ཀའི་ནང་ལ་ཡང་ད་སྡོམ་རྒྱབ་ཅིག་ཞུས་པ་ཡིན་ན་གང་ཐུབ་ཐུབ་ཅིག་འབད་བརྩོན་ཞུས་ཤིག་ཞུས་ནས་གང་ལྟར་དཀའ་ངལ་སེལ་ཡ་ཐོག་ལ་ཡང་འདི་ཞུ་གི་ཡིན་ཟེར་བས་དེ་ལས་ལྷག་ག་དམིགས་བསལ་ཞུ་ཡ་ག་མེད། ད་མ་གི་སྦེལ་ཀོབ་མ་གི་ཁང་པ་འདྲ་ཞིག་ད་ལྟ་རྒྱ་ཞུ་རྩིས་ཤིག་རྒྱབ་གི་ཡོད་རེད། ཐོག་གཅིག་མ་རེད། རེད་དེ་ད་མ་འོངས་པ་ལ་སྦག་སྦག་བཞག་ཡ་དང་མོ་ཊ་བཞག་སའི་གི་ས་ཆ་ཟུར་དུ་བཟོ་བྱེད་རང་བྱེད་ཅིག་བཞག་ཡོད། ག་ཚོད་བཞག་རྒྱུ་ཡོད་པ་ནས་ཅིག་གི་ཆ་རྐྱེན་ཆ་ཚང་ང་ཚོས་མ་གི་བསྐྲུན་ཞིག་བཞག་ཡོད། དེ་གཅིག་རེད། ད་དེ་ནས་སང་བོད་ནས་ཚུར་ཕེབས་དེ་ངས་གི་ཨ་ནི་ང་རང་ཚོའི་ད་བོད་རིགས་ཚོ་ཐོག་ལ་ཡ། ཅིག་དེ་སྔ་ད་ལྟ་བར་དུ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡ་དངོས་གནས་དྲང་གནས་ད་གང་ལྟར་བལ་ཡུལ་གྱི་ས་མཚམས་བརྒལ་བ་ནས་བཟུང་སྟེ་བལ་ཡུལ་ལ་འབྱོར། བལ་ཡུལ་འབྱོར་བ་ནས་བཟུང་སྟེ་ད་གང་ལྟར་མཐའ་མའི་རྡ་རམ་ས་ལ། རྡ་རམ་ས་ལ་དེ་མཇལ་ཁ་རག་ཆ་ཚང་མ་ཚར་བར་དུ་ཡ་གཞུང་གི་གཟིགས་སྐྱོང་གནང་ཡ་དེ། དངོས་གནས་དྲང་གནས་རྒྱལ་ཁབ་རང་དབང་ཡོད་པའི་གི་གནས་སྟངས་ཅིག་རྩིས་རྒྱག་ཡོང་པ་ཡིན་ན་ཧ་ལས་པའི་གི་གཟིགས་པ་ཆེན་པོ་གནང་ཡོད་རེད་དྲན་གྱི་འདུག་དཔེར་ན་ད་ལྟ་རང་ཉིད་ཆ་བཞག་པ་ཡིན་ན་ལོ་གཉིས་ལྷག་ཙམ་ཅིག་གི་སྣེ་ལེན་འགན་འཛིན་བྱས་བསྡད་པ་ཡིན། སྐབས་དེ་དུས་སྒང་ལ་ཡང་ད་བོད་ནས་ཚུར་ཡོང་ཡག་གི་བོད་མི་མང་ངེས་གང་དེ་རེད། ལོ་རེ་རེ་སྒང་སྟོང་ཕྲག་གཉིས་གསུམ་དེ་འདྲ་སླེབས་བསྡད་པའི་དུས་ཚོད་ཅིག་སྒང་ལ་ཡང་ང་སྣེ་ལེན་འགན་འཛིན་གྱི་བྱས་བསྡད་པ་རེད། སོང་ཙང་བོད་ནས་ཚུར་ཕེབས་ཡོང་མཁན་ཚོ་གི་མི་གི་སེམས་ཤུགས་རེད། ལ་རྒྱ་རེད། ཅིག་དེ་ཚོ་ཐོག་ལ་ཧ་ལས་པའི་གི་ཅིག་ཞུ་མི་དགོས། དངོས་གནས་དྲང་གནས་སེམས་ཤུགས་ཆེན་པོ་རེད། སོང་ཙང་དེ་འདྲའི་ཅིག་གི་ད་གང་ལྟར་སོ་སོའི་གི་དེ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཅིག་ཡོད་དྲན་ཞིག་བྱས་ནས་དེ་འདྲའི་ཅིག་བློ་བཅོལ་བྱས་ནས་ཕེབས་ཡོང་མཁན་ཅིག་ལ་ཡ་སྒྲིག་འཛུགས་ཐོག་ནས་ཡ་ལྟ་རྟོག་བྱེད་དགོས་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ཞེས་སྐབས་དེ་དུས་ད་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྒང་ལ་ཡ་སྣེ་ལེན་ལས་དོན་བྱེད་ཕྱོགས་ཐོག་ལ་ཡ་དཀའ་སྡུག་རིམ་པ་མང་པོ་ཞུས་མྱོང་། ལམ་གྲོན་གནང་ཡག་གི་ད་ལྟ་བོད་ནང་ལ་ཡ་ཕར་འགྲོ་དགོས་རེད་ཟེར་བཙན་བཀའ་རྩ་བ་རང་ནས་མ་རེད། འགྲོ་དགོས་རེད་ད་ཟེར་བཀའ་བཏང་ཡག་གི་གནད་དོན་རྩ་བ་རང་སོ་སོའི་འདོད་མོས་རེད། གལ་སྲིད་ཕེབས་ཀྱི་ཡོད་ན་ཕེབས་མཁན་དེ་ཚོ་ལ་ཆ་རྐྱེན་བཟང་པོ་བསྐྲུན་དགོས་འདུག་འདི་ནས་མར་ཐོན། རྡ་རམ་ས་ནས་མར་ཐོན་ལྡི་ལི་དེ་བ་ལ་ཡང་ལམ་གྲོན་མ་འདང་བྱས་ལྷག་བསྡད་མཁན། ལྡི་ལི་ནས་ཕར་ཐོན་བལ་ཡུལ་ནང་དེ་བ་ལ་འགྲོ་སོང་མ་འདང་བྱས་ལྷག་བསྡད་མཁན་མང་པོ་འདུག་དེ་ཚོ་རེད་རྩ་བ་རང་འགྲིག་གི་མི་འདུག་ སོང་ཙང་ལམ་གྲོན་འདང་ངེས་ཤིང་པ་ཞིག་བཏང་དགོས་ཀྱི་འདུག་ཞེས་བྱས་ནས་བར་ལམ་ང་ཚོ་ཇི་ལྟར་ད་ཆོལ་ཁ་གསུམ་གྱི་མི་ས་རྒྱུས་ཆ་ཚང་ཡོད་དེ་ནས་དེ་ཚོ་ཚོགས་ཆུང་ནང་བླུགས་བྱས་ནས་ལམ་ཐག་རིང་ཐུང་ཚང་མ་ང་ཚོ་ཚད་སྐོར་ཞེས་བྱས་ནས་ད་གཏན་འབེབས་བཟོས་ཡོད་རེད། དེ་ཚོ་རིགས་དེ་ཅིག་ད་གང་ལྟར་མགོ་སྐོར་བཏང་ཡ་ཙམ་མ་རེད་དྲན་གྱི་འདུག་ངས་དཔེ་བཀའ་དྲིན་ཆེན་པོ་གནང་ཡོད་རེད། དེ་གཅིག་རེད། ད་དེ་ཙམ་མ་ཡིན་པའི་གི་དཔེར་ན་ད་དེ་མཇལ་ཁ་ཐོབ་ཚར་བའི་གི་རྗེས་ལ་ཡ་ཨ་ནི་ལོ་ད་6་ནས་17་བར་དུ་གཞི་རིམ་གྱི་སློབ་གྲྭ་ཁག་ཚང་མའི་ནང་ལ་ཡ་མདོ་སྨད་གཞིར་བཟུང་བཏང་བཞིན་ཡོད་རེད། ལོ་17་ནས་25་མ་འདབ་དེ་དགོན་སྡེ་གྲྭ་ཚང་ཁག་ལ་ཡ་རྐྱེན་ངན་དང་སྦྲགས་བྱས་ཕྱིན་ལམ་འགྲོ་དང་སྦྲགས་ཕྱིན་དགོན་པ་ལ་ཆ་ཚང་བཏང་གི་ཡོད་རེད། བཏང་ཚར་བའི་རྗེས་ལ་ཡ་ད་སློབ་གཉེར་ཤར་མ་བྱེད་དང་མ་བྱེད་ཟེར་ཡ་དེ་ཚོ་རིགས་དེ་དོ་བདག་སོ་སོའི་སྒང་རག་ལས་བསྡད་ཀྱི་ཡོད་རེད་མ་གཏོགས་གཞུང་གི་མཐུན་རྐྱེན་སྦྱོར་སྤྲོད་བྱས་དེ་ཚོ་རིགས་དེ་དངོས་གནས་དྲང་གནས་ཅིག་གི་སྤྲད་དགོས་ས་ལ་ཡ་ཆད་བསྡད་ཡ་དང་མི་དགོས་ས་ལ་ལྷག་བསྡད་ཡ་དེ་འདྲ་རྩ་བ་རང་ནས་བྱུང་ཡོད་མ་རེད། ཧ་ལས་པའི་གཟིགས་པ་གནང་ཡོད་རེད། ད་དེ་དང་དེ་འདྲ་བའི་ང་ཚོ་གཞུང་ཞབས་ནང་ལ་ཆ་བཞག་པ་ཡིན་ནའི་ད་བོད་ཚོ་ཕེབས་བསྡད་མཁན་མང་ཉུང་ཡོད་རེད། དེ་མཛད་གཙོ་རྣམ་པའི་ནང་ལ་ཆ་བཞག་པ་ཡིན་ནའི་ཕལ་ཆེར་25%་ལྔ་30་ཕལ་ཆེར་བོད་ཕེབས་བསྡད་མཁན་རེད་བསྡད་ཀྱི་ཡོད་རེད། སོང་ཙང་དེ་ཚོ་གི་གནས་སྟངས་ཆ་ཚང་མཁྱེན་བསྡད་མཁན་ཅིག་གིས་ང་ཚོ་གི་སྤྱི་བཏང་ཅིག་བོད་ཚོ་ཕེབས་བསྡད་མཁན་ཚོ་ཐོག་ལ་ཡ་གཟིགས་སྐྱོང་གནང་སྟངས་དེ་འདོད་པ་མ་ཁེངས་པའི་གི་བཀའ་མོལ་གོ་གནང་པ་ཡིན་ན་དེ་རང་བཞིན་ཡང་བོད་ནང་ཕར་གནས་ཚུལ་དེ་ག་འདྲ་ཞིག་འགྲོ་གི་རེད། དེ་ཚོ་ཐོག་ལ་ཏན་ཏན་དགོངས་པ་བཞེས་དགོས་ཀྱི་རེད་དྲན་གྱི་འདུག་ཐུགས་རྗེ་གནང་། ཚོགས་གཙོ། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། འདི་ཚོགས་གཙོ་མཆོག་ནང་སྲིད་ཀྱི་ལས་བསྡོམས་དང་འབྲེལ་བའི་བཀའ་འདྲི་གཅིག་གཉིས་ཞུས་ཡོད། ཐོག་མ་དེ་ད་ལྟ་འདི་ཞུ་འདོད་བྱུང་། ད་ང་རང་ཚོ་ད་ས་ཁང་གཞིས་ཆགས་སྲ་བརྟན་གྱི་འདི་བཀའ་ཕེབས་ནས་ཕལ་ཆེར་ད་ལོ་10་ཅིག་འགྲོ་རུ་འོ་རེད། ད་དེ་ནས་ད་ལྟ་བར་དུ་ད་ཕལ་ཆེར་གྲོས་ཚོགས་རིམ་པ་ལ་བཀའ་འདྲི་ཞུ་རྒྱུ་བྱུང་། ད་མང་ཆེ་ཅིག་ཞིབ་འཇུག་མང་པོ་ཅིག་གནས་རིམ་མང་པོ་ཅིག་གནང་ཡོད་རེད། བྱས་ཙང་དེ་ཡིན་དུས་ངས་ད་ལྟ་བཀའ་འདྲི་ཞུས་དེ་ལ་ད་ཞིབ་འཇུག་རིམ་པས་གནང་ནས་དེའི་སྙན་ཐོ་ནང་ལ་ཐུགས་ཕན་གསོས་པའི་གི་འདི་འདྲ་ག་རེ་བྱུང་ཡོད་རེད། འདི་འདྲ་གི་ལག་བསྟར་བསྟར་ཡ་བསྟར་གནང་ཡོད་རེད་པས། བསྟར་གནང་མེད་ན་འདི་ཡི་གནད་འགག་ག་རེ་ཁྲིད་ཡོད་རེད། བཀའ་འདྲི་ཞུ་ཡ་དང་པོ་དེ་འདི་ཡིན། ད་ང་ཚོ་ལོ་10་ཅིག་ད་སྐབས་འདི་འདྲའི་ཛ་དྲག་ཕེབས་དེའི་སྐབས་ལ་ཕེབས་ཕྱིན་ནས་དངོས་གནས་ཁོ་རང་ད་བཀའ་ཤག་གོང་མའི་གི་གོང་མ་སྐབས་རེད། ད་ཞིབ་འཇུག་པའི་ཚད་དང་དཔེ་ཨ་རི་གི་ཚད་དང་མཉམ་པའི་གི་ཞིབ་འཇུག་གནང་འདི་འདྲ་བྱས་ཡོད་དུས་ད་ད་ལྟ་ལོ་10་བར་ལ་ད་དུང་གནས་ཚུལ་ཛ་དྲག་རེ་འགྲོ་བ་འདྲ་བོ་ཞིག་མཐོང་གི་འདུག་བྱས་ཙང་འདི་ཡིན་དུས་ག་ད་འདི་ནས་ད་ལྟ་བར་ད་ང་ཚོ་ག་ཚོད་ཀྱི་ཛ་དྲག་པོ་ཐོག་ནས་འདིའི་ཐོག་ལ་ཕྱག་ལས་གནང་ཐུབ་ཡོད་རེད་ལབ་ནས་ད་བཀའ་འདྲི་ཞུ་ཡས་གཅིག་ཐོག་མ་དེ་འདི་ཡིན། དེ་ནས་ད་ལྟ་གོང་དུ་ད་ཕྱག་རོགས་སྤྱི་འཐུས་མང་པོ་ཅིག་ཞུས་སོང་། ཨ་ནི་ད་ཡང་དུས་ཚོད་ཞེ་དྲག་མེད་དུས་ག་དེ་ཨ་ནི་མང་པོ་ཅིག་གསུངས་པ་དེ་ཚོ་ལ་ད་བསྐྱར་ཟློས་མ་དགོས་པའི་ཐོག་ནས་ད་ལྟ་རྒྱུ་མཚན་དོན་ཚན་གཅིག་དེ་ང་རང་ཚོ་མི་མང་གི་བསམ་བློ་གི་གནས་ཚད་དེ་ཡར་རྒྱས་བཏང་དགོས་འདུག་ལབ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ད་གནས་ཚུལ་མང་པོའི་ཐོག་ནས། ད་འགན་བཞེས་བཞིན་པའི་བཀའ་བློན་གསལ་པོ་མཁྱེན་དགོས་རེད། གཞིས་ཆགས་ཁག་དེ་འདྲ་ཞིག་ལ་ས་གནས་ཀྱི་སྣེ་ཁྲིད་མཁན་དངོས་གནས་ཀྱི་འཇོན་པོ་དང་ཡག་པོ་བྱེད་དུས་གང་དེ་མི་མང་དངོས་གནས་མཉམ་ཞུགས་ཡག་པོ་ཡོད་རེད། མི་མང་ཚོ་མཉམ་ཞུགས་ཡོད་རེད། དོན་ལྡན་གསུངས་པ་དང་དངོས་གནས་ཚགས་ཚུད་པོ་ཡག་པོ་ཡོང་ཐུབ་པ་བྱུང་ཡོད་རེད། ཡང་འགན་མ་འཁྱེར་མ་ཐུབ་མཁན་བྱུང་དུས་གང་དེ་འདི་བར་ལ་འཐུས་ཤོར་འགྲོ་བཞིན་པ་གི་གནས་སྟངས་དེ་བྱུང་ཡོད་རེད། བྱས་ཙང་འདི་ཡིན་དུས་གང་དེ་ད་ལྟའི་ཆ་ལ་ས་གནས་ལ་འགན་འཁྱེར་མཁན་གཅིག་དངོས་གནས་ཀྱི་ཚད་དང་ལྡན་པ་དང་གཅིག་ད་ཟབ་སྦྱོང་མང་པོ་ཟབ་ཁྲིད་མང་པོ་གནང་གི་འདུག་ཡིན་ནའི་དངོས་གནས་ཀྱི་མི་མང་ནང་ལ་མི་མང་ནང་གི་གནས་སྟངས་གོ་རྟོགས་ག་ཚོད་ཀྱིས་རྟོགས་ཐུབ་ཀྱི་ཡོད་རེད། དེ་ལ་མར་སློབ་གསོ་ག་འདྲས་ཅིག་གནང་ཐུབ་ཀྱི་ཡོད་རེད། དེའི་གནད་འགག་ཞེ་པོ་ཞིག་མཐོང་གི་འདུག་ངས་ཐོག་མ་དེ་འདི་ཞུ་ཡ་ཡིན། ག་ཟེར་ན། མང་པོ་ཅིག་གིས་གསུང་གི་ཡོད་རེད། ད་ང་ཁ་སང་5་དང་50་གི་ཚོགས་འདུ་ལ་བཅར་རེད། གཅིག་གིས་མི་མང་གིས་མཉམ་རུབ་གནང་གི་མེད་པ་རེད། མི་མང་གིས་འདི་བྱེད་ཀྱི་མེད་རེད། ག་ལ་གང་འཚམ་ཅིག་ཡིན་འདྲ་ཡིན་གྱི། ད་ག་ལ་གང་འཚམ་ཅིག་གནས་སྟངས་ཁོ་རང་ལ་ག་འདྲས་ག་འདྲས་ཆགས་ཡོད་ན་ཡང་མི་སྒེར་གྱི་དངོས་ཡོད་ཀྱི་གནས་སྟངས་དེ་ཚོ་གི་མགོ་ཚོས་པའི་ཐོག་ནས་ང་ཚོ་བསམ་བློ་ཞིག་བཏང་དགོས་རེད་བསམ་གྱི་འདུག་འདིའི་ཆ་ནས་ང་རང་ཚོ་བོད་པའི་གཞིས་ཆགས་ཁག་ཏུ་ཞིང་ཁ་བཏབ་གི་མི་འདུག་བསམ་པ་ན་འགྲིག་གི་མ་རེད། རྒྱ་གར་ལ་གནས་སྟངས་ད་ག་རང་ཆགས་བསྡད་ཡོད་རེད། ང་རང་ཚོ་གནས་ཚང་གི་ད་ང་རང་ཚོ་གི་ཁྱིམ་མཚེས་ཀྱི་རྒྱ་གར་དེ་ཚོས་ད་ག་རང་ལབ་འདུག་ད་ལོ་ཆུང་བ་ཚོས་སློབ་གྲྭ་བཏང་ར་ཞིང་ཁ་བཏབ་རོགས་བྱེད་ཀྱི་མི་འདུག་ལབ་དེ། ཨ་ནི་རྒྱ་གར་ནང་ལ་ད་ལྟའི་ཆ་ནས་རང་སྲོག་བཅད་མཁན་ག་ཚོད་ཡོད། ཞིང་ཁ་བཏབ་བསྡད་མཁན་ཚོ། ད་ལྟའི་ཆ་ནས་ཐབས་སྐྱོ་ཤོས་དེ་ངས་འདུག་བསམ་ན་ཞིང་པ་ཚོ་མཐོང་གི་འདུག་ཟ་ཡ་ཡག་ག་ཅིག་གོན་ཡ་མེད། ཡག་ག་ཅིག་གོན་ཡ་མེད་རེད་བ། ཞིང་པའི་དཀྱིལ་ལ་ཕྱིན་ནས་ མདོ་ནི་སྐྱོ་ཤོས་རེད། དེ་ནས་ཡར་སླེབས་ཡོང་དུས་ཧ་གོ་ད་ཁྱེད་ཚོ་གཞིས་ཆགས་ནས་ཡོང་རྒྱུ་ཡིན་པ་ལ་མདོ་སྐྱོ་ཤོས་འདྲ་བོ་ཅིག་མཐོང་ར། མཐོང་ཆུང་འདྲ་བོ་ཅིག་མཐོང་། འདི་ག་འདི། ཞིང་པ་ཚོ་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་ཚོ་ཚང་མ་མགོ་ཚོས་པའི་ཐོག་ནས་ད་ང་ཚོ་དངོས་གནས་ཀྱི་གཞིས་ཆགས་སྲ་བརྟན་ཅིག་གནང་ཐུབ་ཡ་ཅིག་ལ་གོམ་པ་སྤོས་ཐུབ་དགོས་རེད་བསམ་གྱི་འདུག་ཞིང་ཁ་རང་བཏབ་ཐུབ་ཀྱི་མེད་ན་ཨ་ནི་དེ་མིན་པ་ཅིག་ག་རེ་གནང་ཐུབ་ཀྱི་འདུག་འཛུགས་སྐྲུན། ངས་དེ་སྔ་མང་པོ་ཞུས་མྱོང་རེད་བ། ད་ལྟའི་ཆ་ལ་ད་གཞིས་ཆགས་སྲ་བརྟན་དགོས་རེད་ལབ་ནས་ད་ཧུན་སུར་ལ་གཞིས་ཆགས་ས་ཆ་སྟོང་པ་མང་ཆེ་ཤོས་ཅིག་འདུག་བཏང་གནང་དགོས་རེད་བ། མང་པོ་ཅིག་ཧུན་སུར་འགྲོ་གི་མེད་ལབ་མཁན་བྱུང་རེད་ལབ་ད་ངས་གོ་སོང་། བེ་ལ་ཀུ་པི་དང་མོན་གྷོར་བཏང་ན་འགྲོ་གི་ཡིན་ལབ་མཁན། འདི་གནས་སྟངས་ག་འདྲའི་རུ་ཆགས་ཡོད་ན་བསམ། ད་ངས་འདིའི་སྒང་ལ་དགོངས་པ་ཅིག་བཞེས་ཤིག་འདུག་བསམ་གྱི་འདུག་འཛིན་སྐྱོང་གི་ཐོག་ནས་ཡིན་ན། འཛིན་སྐྱོང་གིས་ད་ཅིག་མང་པོ་ཅིག་སྐྱོན་གནང་དགོས་རེད། འཛུགས་སྐྲུན་མང་པོ་གནང་དུས་གང་དེ། གཞིས་ཆགས་འཚང་ཁ་ཤིག་ཤིག་ཡོད་ས་དེ་འཛུགས་སྐྲུན་དེ་གནང་དགོས་ཡ་མི་འདུག་བསམ་གྱི་འདུག་དཔེ་ཆ་ཧུན་སུར་ས་ཆ་རྒྱ་ཆེན་པོ་རེད། ཨ་ནི་འགྲེལ་བཤད་ལས་ཤག་སྐྱོན་གྱི་ཡོད་ན་ཧུན་སུར་ས་ཆ་རྒྱ་ཆེན་པོ་དེ་འདྲའི་གནང་ཡ་ན་དེ་ལ་ལྷག་སྐྱོན་གནང་ན་རོ། ཁོ་འདི་ཚོ། གཞིས་ཆགས་ལ་འཚོ་གནས་ཐུབ་ཡ་ལ་ཆ་རྐྱེན་ཅིག་རེད་བསམ་འདུག་མི་འབོར་མང་རུ་ཆགས་ན་ག་རེ་ཡིན་ན་མཐུན་རྐྱེན་དང་མི་མང་ལ་གི་ག་རེ་ཐོག་ནས་ཀྱི་ཐུགས་ཕན་གསོ་ཡ་ཆགས་ཀྱི་རེད་བསམ་འདུག་བྱས་ཙང་འདི་ཚོ་སྟེང་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་བསམ་འདུག་ག་རེ་འཛུགས་སྐྲུན་གནང་གི་ཡོད་ན་རོ། སྔོན་མ་ནས་ཞུ་གི་ཡོད། འཛུགས་སྐྲུན་དེ་ཚོ་ཁ་ཐོར་ལ་མ་གནང་བ་བྱས་ང་རང་ཚོ་བོད་མི་མང་ས་ཡོད་ས་ལ་ཕར་གནང་ཐུབ་ན་ཨ་ནི་ང་ཚོ་མི་མང་ཚོ་རུག་རུག་བྱེད་ཐུབ་ཡ་ལ་ཐུགས་ཕན་གསོ་གི་རེད་ཟེར་ལ་ནི་ངས་འདི་སྔོན་མ་དེ་སྔ་འདི་འདྲ་ཞིག་འབོད་སྐུལ་མང་པོ་ཞུས་མྱོང་། ད་ད་ལྟའི་ཨ་ནི། བསྐྱར་དུ་ད་ག་རང་ཞུ་ཡ་ཡིན། ད་ལྟའི་དེ་ང་ཚོའི་ལས་བསྡོམས་ཀྱི་ཤོག་གྲངས་དགུ་པའི་ནང་ལ་སོ་ནམ་ཡར་རྒྱས་ཀྱི་ལས་དོན། འདི་ནང་ལ་ད་འདུག་སེ་མར་ལྟ་ཡོང་དུས་ག་དེ་ད་ཨ་རི་གི་རོགས་ཚོགས་དེ་མང་ཆེ་ཅིག་སྦེལ་ཀོབ་ཀྱི་ད་ལྟ་སོ་ནམ་མིག་ད་ག་རོ་ང་ཚོ་སྦྱོང་བརྡར་གྱི་འདི་སྒང་ལ་བཏང་བཞག་ཤག་ད་འདི་ཕ་གི་ལ་བཏང་ནི། མི་མང་ག་ཚོད་ལ་འདི་གི་ཁ་ལོག་རེད། ད་ཐུགས་ཕན་གསོས་པ་ད་ཅིག་དཔལ་ལྡན་ཚོགས་གཙོ་མཆོག་ད་ཁ་ལོག་ང་ཚོ་ཌེ་མོན་སི་ཊེ་རེཊ་བྱས་ནས་ཁོང་ཚོ་ལ་སེམས་འགུལ་ཐེབས་ཡ་ད་འདི་འདྲས་ཀྱི་ཐུགས་ཕན་གསོས་རེད་བསམ་གྱི་འདུག་དེ་སྔ་ཞུས་མྱོང་། འདི་ས་གནས་ས་ཐོག་ལ་དངོས་གནས་ཀྱི་ད་ལྟ་ང་རང་ཚོ་གཞོན་སྐྱེས་འགའ་ཤས་གནང་གི་འདུག་ལབ་ཡ་དེ་ཁོ་རང་ཚོ་རང་གིས་ཅིག་བྱས་ཕྱིན་དེ་ལ་གྲུབ་འབྲས་ཡག་པོ་མཐོང་ཡ་ཡོད་དུས་ང་དེ་མང་པོ་ཞིག་འདི་མཉམ་ཞུགས་གནང་ཡ་ད་སོ་སོ་རང་དོན་རང་གཅེས་བྱས་ནས་དེ་ལ་ཁ་ལོག་རེད་དོ་དབྱིངས་བྱས་ནས། ཕྱག་ལས་གནང་ཡ་ཅིག་བྱུང་གི་འདུག་བྱས་ཙང་འདི་ཚོ་འདི་ག་དེ་ད་མང་ཆེ་ཅིག་འདུག་ལྟ་དུས་གང་དེ་སྦེལ་ཀོབ་རང་ལ་གནང་ཞོར་བ་ཅིག་རེད་ཤག་དེ་ཡིན་དུས་དེ་གི་ས་གནས་གཞན་པ་དེ་ཚོ་ལ་ད་སྦེལ་ཀོབ་རང་ལ་ད་ཕལ་ཆེར་ཐུགས་ཕན་གསོས་ཡོད་ཀྱི། ད་ས་གནས་གཞན་པ་དེ་ཚོ་ལ་དེ་འདྲས་ཀྱི་དེ་གི་ཕན་ཐོགས་དང་ཐུགས་ཕན་ག་འདྲས་གསོས་ཡོད་ན་བསམ་གི་འདུག་ད་ལྟའི་དེ་ལ། ཞིང་པ་ཁག་ཅིག་ལ་ཟབ་སྦྱོང་གནང་ཤག་འདི་ཟབ་སྦྱོང་འདི་རིམ་པ་ག་འདྲས་ཅིག་གནང་ཡིན་ན་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་དེ་ནས་ད་ཤོག་གྲངས་11པའི་འདི་ནང་ལ། ད་2014གི་འདི་ནང་ལ་ད་ངས་ཞུ་2014གི་འདི་ངས་ཕལ་ཆེར་ཐེངས་མ་བཞི་མེད་ཆ་ཚང་ཀློག་ཐུབ་མེད་ན་གསུམ་ད་ངས་བརྒྱ་ཆ་100ཐམ་པ་ཆ་ཚང་ཅིག་ཀློག་ཡིན། གན་རྒྱ་ཡང་ཅན་ཆ་ཚང་ཀློག་ཡིན། ད་ངས་ཡང་ན་ག་འདྲ་ཞུ་ཡས་ག་ཡིན་ཟེར་ན་འདི་ནང་ལ་མང་པོ་ཞུ་ཅིག་ཡོད་རེད། ད་རྒྱ་གར་ནང་ལ་ཁ་ཅིག་ད་མཐུན་རྐྱེན་ཡོད་རྒྱུ་ཚོ་ང་ཚོ་བོད་མི་ལ་འདྲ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 ་རག་གི་རེད་ཟེར་ལབ། ད་ལྟ་འདིའི་ནང་ནས་རག་བཞག་པ་ཅིག་ག་ཚོད་བྱུང་ཡོད་རེད། ང་ཚོ་བོད་མི་ག་ཚོད་ལ་རག་ཡོད་རེད། འདི་འདི་འདྲས་ཀྱི་ལེན་སྟངས་ཀྱི་འདི་ལ་རག་ཡ་གི་ཐབས་ལམ་འདི་རེད། ལམ་ཁ་འདི་འདྲས་རེད་ལབ་ནི་ལམ་སྟོན་དང་རྒྱུས་ཡོད་འདྲ་བོ་ཅིག་ག་ཚོད་གནང་ཐུབ་ཡོད་རེད་ངས་བཀའ་འདྲི་ཞུ་ཡ་འདི་ཡིན། ད་ག་ཟེར་ན་ད་ང་རང་ཚོ་ས་གནས་ས་ཐོག་ལ་ད་ཞིང་པ་གི་ཞིང་པ་ཆུང་བ་དེ་ཚོ་ལ་ཅིག་ད་གཞུང་གི་ཐོག་ནས་ཆག་ཡང་དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲིན་ལ་སབ་སི་ཌི་འདི་འདྲ་རག་གི་འདུག་ཨ། འདི་རག་ཡ་ལ་ག་རེ་དགོས་འདུག་ཟེར་ན་ཞིང་ཁ་གི་ཁྲལ་སྤྲད་པའི་ཤོག་གུ་དེ་ཚོ་སྟོན་ཡ་དགོས་འདུག RTC ཡིན་ནའི་འདྲ་འདི་སྟོན་ཡ་དགོས་འདུག་ད་ང་ཚོ་ནི་ད་2014གི་འདི་ནང་ལ་འགྲོ་ཚར་རེད། གན་ཡིག་བཞག་ཚར་རེད། ས་ཁྲལ་བསྡུས་ཚར་སོང་། ཡིན་ནའི་ད་ལྟ་RTC རག་མ་སོང་། ད་ལོ་གཉིས་ཅིག་ཕལ་ཆེར་ཆགས་འགྲོ་གི་རེད། འདི་འདྲའི་གལ་སྐུ་ཅིག་རག་མ་སོང་། ད་འདིའི་གནས་སྟངས་འདི་ག་འདྲས་ཆགས་ཡོད་ན་བཀའ་འདྲི་ཞུ་ཡས་གཅིག་ཡིན། དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་ནང་སྲིད་བཀའ་བློན་ལ། ད་འདི་ད་འདི་ད་ག་བཀའ་འདྲི་ཞུ་ཡ་ཙམ་ཡིན། ད་ལྟ་ཤོག་གྲངས་26ནང་ལ་ད་ཁ་ལོ་པ་མང་པོ་ཅིག་ལ་གནང་ཤག་འདི་ན་བུད་མེད་ཁ་ལོ་པ་མང་པོ་ཅིག་ལ་གནང་ཤག་འདི་ས་གནས་ག་པར་གནང་ཡིན་ན་འདི་དངོས་གནས་བུད་མེད་ཁ་ལོ་པ་དེ་ཚོ་གནང་ནས་མ་འོངས་པ་ཡང་ད་ལྟ་གཞིས་ཆགས་ཁག་དེ་ཚོ་ལ་ཊེག་སི་དཔལ་ལྡན་ཚོགས་གཙོ་མཆོག་བཀའ་འདྲི་དང་ཊེག་སི་བརྒྱུད་ཡ་དེ་འདྲས་ཀྱི་བུ་ལོན་དང་ཅིག་གནང་གི་འདུག་འདིའི་དམིགས་ནས་གནང་ཡིན་ན་ག་འདྲས་ཡིན་ན། བུད་མེད་ཀྱི་འདི་དཔེ་ཡག་པོ་རེད། ད་དངོས་གནས་ང་ཚོ་བུད་མེད་ཀྱི་ནུས་སྟོབས་སྤེལ་ཆེད་དུ་འདྲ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 ་དེ་འདྲས་གནང་ཡིན་ན་འདི་ད་དམིགས་བསལ་འདྲ་བོ་ཅིག་ག་རེ་ཟིན་ནས་དགོས་པ་རྒྱུ་མཚན་དང་འོ་ཅག་ཕན་ནས་གནས་ཚུལ་གང་ཐོག་ནས་གནང་ཡིན་ན་འདི་ཡག་པོ་ཞེ་པོ་ཞིག་འདུག་ཞུ་ཡ་ཡིན། འདི་བཀའ་འདྲི་ཞུ་ཡ་ཡིན། ད་ལྟ་འདི་ཅིག་ཞུ་ཡ་ཡིན། ད་ 2014་གི་ཁ་དེ་སྔ་ཅིག་ཞུས་ཡིན་གྲོས་ཚོགས་ནང་ལ། ད་འདི་ཡང་ད་འདི་ཁྲལ་བསྡུ་ཡ་འདི་ཐོག་ལ་ད་སོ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 ་ཞིང་ས་གི་ག་རེ་ཡོད་པ་འདི་ད་འདི་འདྲ་བཞག་རེད་ལབ་འདུག་འདི་ཆ་རྐྱེན་འདི་ངས་བཀའ་འདྲི་ཞུ་ཡས་བྱུང་། དེ་དུས་འདི་གཅིག་མཚུངས་ཅིག་ག་རེ་དབུས་ནས་གཏན་འབེབས་གནང་རྒྱུ་རེད། ས་གནས་ས་ཐོག་ནས་ཀྱི་ད་ཡང་འདི་གནང་རྒྱུ་རེད་ཟེར་དུས། དེ་དུས་ཁོང་བཀའ་བློན་གྱིས་བཀའ་ལན་གནང་བ་ད་ས་གནས་ས་ཐོག་ནས་འདུག་སེ་བྱས་ནས་གཏན་འབེབས་བྱས་རེད་ལབ་ནས་གསུངས་སོང་། ད་འདི་ཡིན་དུས་ག་འདི། ཨ་ནི་ས་གནས་ས་ཐོག་གི་གཏན་འབེབས་གནང་དུས་ག་འདི་དེ་སྔ་གི་གནས་ཚུལ་ག་འདྲས་ཡིན་པ་འདི་ག་རེ་གནང་གི་ཡོད་མེད་འདི་ལ་ཅིག་མ་གཞི་བཞག་ནས་གནང་ཡོད་ན་མེད་ན་ཟེར་ངས་བཀའ་འདྲི་ཞུ་ཡ་འདི། ད་ས་ཁང་སྒྲིག་གཞི་གི་ཐོག་ནས་སྒང་ལ་ཁ་སྣོན་དྲི་བ་ཞུ་ཡ་འདི་ཡིན་པ་ཚོགས་གཙོ་མཆོག་འདི་ཚོགས་ཅིག་ཡོད་ཙང་། འོ་ད་ད་ག་རང་ཡིན་ཟེར་པ་ཚོགས་གཙོ་མཆོག་ད་རྙེད་ཀྱི་མི་འདུག་གཅིག་གཉིས་ཐོ་ཅིག་ཡ་ནི་ཡང་གཞུག་མ་གོ་སྐབས་རག་ན་བསྐྱར་དུ་ཞུས་ཆོག་པ་བྱེད་པ་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་པད་མ་བདེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙན་སྒྲོན་ཞུ་བ་དང་འབྲེལ་བའི་གི་འདིའི་གོ་སྐབས་ཐོག་ལ་ཡ་ཚིག་ཁ་ཤས་ཅིག་ཞུ་ཡག་གི་འདོད་པ་བྱུང་། དང་པོ་དེ། སྤྱི་བཏང་གི་ང་ཚོ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་གི་ནང་ལ་ཡ། Thank you Karnataka ཟེར་ཡག་གི་ལས་གཞི་ཅིག་ཕ་གིར་འདི་འགོ་བཙུགས་པ་རེད། དེའི་ཐོག་ལ་ཡ་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཞབས་སོར་འཁོད་ཐུབ་པ་དང་། དེ་ག་ནང་བཞིན་པའི་གཅིག་གི་དཔལ་ལྡན་སྲིད་སྐྱོང་མཆོག་རེད། དེ་ག་ནང་བཞིན་པའི་གཅིག་གི་དཔལ་ལྡན་ཨ་ནེ་ཚོགས་གཙོ་མཆོག་ཨ་ནེ་ལྷོ་ཕྱོགས་གཞིས་ཆགས་ཀྱི་ཨ་ནེ་འབོད་སྐུལ་ཞུ་བ་ནང་བཞིན་པ་གཅིག་གི་དངོས་སུ་ཞབས་སོར་འཁོད་ནས་ཕ་གིའི་Thank you Karnataka གི་ལས་གཞི་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་འདྲ་ཡིན་པ་ཡིན་དུས་ཨ་ནེ་ཀར་ནཱ་ཊ་ཀ་གི་ཨ་ནེ་ཆབ་སྲིད་པ་ཚོ་ཡིན་ན་རེད། དེ་ག་ནང་བཞིན་པའི་གཅིག་གི་དཔོན་རིགས་ཁག་དེ་ཚོ་ཨ་ནེ་དགའ་པོ་ཞེ་པོ་བྱུང་འདུག་ལ། ལྷག་པར་དུ་ཨ་ནེ་ཁོ་རང་ཚོ་གི་ཕྱི་ཟླ་8་པའི་གི་ཏ་རིག་15་གི་ཨ་ནེ་Chief Minister གི་གསུང་བཤད་ཀྱི་ནང་ལ་ཡིན་ན་ཡང་ཨ་ནེ་ཀར་ནཱ་ཊ་ཀ་གི་ནང་ལ་ཡོད་པའི་གི་བོད་པ་ཚོ་ཨ་ནེ་ཉམ་ཆུང་ཡ་རབས་ཚུལ་ལྡན་དངོས་གནས་དྲང་གནས་ཨ་ནེ་ཉེ་ཆར་ཨ་ནེ་Thank you Karnataka འདུག་བྱས་སོང་། ཨ་ནེ་སྐབས་དེ་དུས་ཨ་ནེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནེ་འཛམ་གླིང་གི་ཨ་ནེ་ཞི་བདེ་གི་དབུ་ཁྲིད་ཆེན་པོ་དང་མཇལ་འཕྲད་བྱུང་ཡག་གི་གོ་སྐབས་བྱུང་ཟེར་ནས་འདུག་བྱས་ནས་གཞུང་འབྲེལ་གྱི་གསུང་བཤད་ཀྱི་ནང་ལ་ཡིན་ན་ཡང་འདུག་སླེབས་ཐུབ་པ་དེ་འདྲ་བྱུང་སོང་ལ། ལྷག་པར་དུ་ཨ་ནེ་དཔོན་རིགས་ཁག་དེ་ཚོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞུ་མ་དགོས་པ་རེད། དེའི་ཐོག་ལ་དམིགས་བསལ་ཨ་ནེ་དཔལ་ལྡན་སྲིད་སྐྱོང་མཆོག་དང་ཚོགས་གཙོ་རྣམ་པ་གཉིས་ཕེབས་ནས་བཀའ་སློབ་གནང་ཡ་དང་དེ་ཚོ་གི་ཐོག་ལ་དགའ་པོ་ཞེ་པོ་བྱུང་ནས་མ་འོངས་པ་ལ་ཡ་ཨ་ནེ་ལྷོ་གཞིས་ཀྱི་ནང་ལ་ཡོད་པའི་གི་བོད་མི་སེར་སྐྱ་ཚང་མ་ལ་ཡ་ཕན་ཐོགས་ཆེན་པོ་བྱུང་ཡ་གི་གནས་ཚུལ་ཅིག་བྱུང་སོང་། དེ་འདྲ་ཡིན་པ་ཡིན་དུས་ཨ་ནེ་གཞིས་ཆགས་ཀྱི་མི་མང་སེར་སྐྱ་མང་པོ་ཅིག་གིས་ཡ་ཨ་ནེ་དེ་ལ་ཡ་ད་རེས་བརྒྱུད་ལམ་འདིའི་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་ཚབ་བྱས་ནས་ཆང་ཞུ་དགོས་འདུག་ཟེར་ནས་དེ་འདྲས་གསུངས་སོང་། དེ་འདྲས་ཡིན་པ་ཡིན་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ནས་རྩ་བའི་གི་ང་ཚོ་མིའི་བསམ་བློ་ལ་འགྱུར་བ་ཅིག་གཏོང་ཐུབ་ཡག་གི་འཆར་གཞི་ཅིག་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དྲན་གྱི་འདུག་ང་ཚོའི་ད་ལྟ་གཞིས་ཆགས་ཁག་གི་ནང་ལ་ཡིན་ན་རེད། གནད་དོན་མང་པོ་ཅིག་ཨ་ནེ་ག་རེ་ཆགས་བསྡད་ཡོད་རེད། ཨ་ནེ་དེ་ཡར་རྒྱས་ཡོང་གི་མི་འདུག་མ་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་ལབ་བསྡད་ན། ལུང་པས་བལྟས་ན་རིག་རྒྱུ་ཡོད་མཁན་ཅིག་དང་འོན་པས་ཉན་ན་གོ་རྒྱུ་ཡོད་བསྡད་པའི་གནད་དོན་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ཡིན་ན། ད་ལྟ་གི་འཕྲུལ་བཟོ་དང་འཕྲུལ་ལས་སྡེ་ཚན་འདི་ཚོ་གི་ནང་ལ་ཡ་གཞོན་སྐྱེས་ཡོང་མཁན་ཡོད་མ་རེད། གཞོན་སྐྱེས་ཡོང་མཁན་མེད་པ་ཡིན་དུས་རང་བཞིན་གྱིས་ཨ་ནི་རྦད་དེ་ཡར་རྒྱས་གཏོང་ཡག་དང་ཡར་རྒྱས་གཏོང་ས་གི་གཞི་རྩ་ཡོད་མ་རེད། མི་ཡོང་མཁན་ཡོད་པ་ཡིན་ན་ཨ་ནི་ཁོ་ཡར་རྒྱས་ས་གནས་ཀྱི་ཐོག་ལ་ཡིན་ན་རེད། དེ་ག་ནང་བཞིན་པའི་ཅིག་གང་ས་ཅིག་གི་ཐོག་ལ་ཡར་གཏོང་ཐུབ་ཡ་ཅིག་རེད་དྲན། ང་ཚོའི་ལས་ཀ་ཡོད་དང་མེད་ག་རེ་ཡིན་ན་མེད་ན་གང་ལྟར་ཨ་ནི་གཅིག་གི་བཟོ་གྲྭ་དང་དེ་འདྲས་ཀྱི་ནང་ལ་ལས་ཀ་བྱེད་མཁན་ཡོང་མཁན་ཡོད་མ་རེད། སློབ་གྲྭ་གི་སྒྲིག་འཛུགས་ཆེན་པོ་དེ་ཚོ་དང་མཉམ་དུ་ལ་འབྲེལ་བ་བྱས་ནས་ག་ཚད་ཞུས་པ་ཡིན་ན་བཟོ་གྲྭའི་ནང་ལ་འགྲོ་མཁན་གྱི་མི་གཅིག་རག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོའི་མིའི་བསམ་བློ་གཏོང་སྟངས་ལ་ཡང་འགྱུར་བ་གཏོང་ཐུབ་ཡག་གི་བསམ་བློ་ཡི་ཐོག་ནས་ང་ཚོས་ལས་འགུལ་ཅིག་སྤེལ་དགོས་རེད་མ་གཏོགས་འགྱུར་བ་ད་གཅིག་ག་རེ་རེད་གཉིས་ག་རེ་རེད་ཟེར་བ་ཙམ་གཅིག་གིས་གང་ཡང་ཡར་རྒྱས་འགྲོ་གི་ཡོད་མ་རེད། ཡར་རྒྱས་འགྲོ་ཐུབ་ཡག་གི་ཆ་རྐྱེན་གང་ཡང་མ་རེད་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ང་ཚོས་གཅིག་ད་ལྟའི་དགོངས་ཚུལ་ཁ་ཤས་ཅིག་གསུངས་སོང་། དེ་ཚོ་ལ་ཡང་ངས་རྒྱབ་སྐྱོར་ཞུ་གི་ཡིན། དེ་འདྲས་ཀྱི་ད་གཅིག་གི་དབྱིངས་དང་དེ་འདྲས་ཀྱི་ནང་ལ་ཡང་ཨ་ནི་དོ་སྣང་བྱས་ནས་འཛུལ་ཞུགས་བྱེད་ཐུབ་ཡག་གི་ལམ་སྟོན་དང་སློབ་གསོ་ད་དེ་ཚོ་སྤྲད་དེ་ཤུགས་ཆེན་པོ་ཅིག་དགོས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་མེད་འགྲོ། དེ་འདྲས་བྱུང་པ་ཡིན་ན་མ་འོངས་པར་ཏན་ཏན་ཕན་ཐོགས་ཡག་གི་གནས་ཚུལ་ཅིག་ཆགས་ཀྱི་རེད་དྲན་ཡག་གི་སོ་སོ་འདྲ་པོ་ཅིག་ཡིན་ན་དེ་དྲན་གྱི་འདུག་ད་དེ་ག་ནང་བཞིན་པའི་གཅིག་གི་གཞིས་ཆགས་སྲ་བརྟན། གཞིས་ཆགས་སྲ་བརྟན་ཟེར་ནས་འགྲེལ་བཤད་མང་པོ་ཅིག་རྒྱབ་ཀྱི་ཡོད་རེད་དེ། འདི་གི་ནང་ལ་གཞིས་ཆགས་ཀྱི་གནས་སྟངས་ངོ་མ་མཁྱེན་མཁན་གྱི་མི་ག་ཚད་ཡོད་ན་དྲན་གྱི་འདུག་རེད་བ། གཞིས་ཆགས་ཀྱི་ནང་ལ་ང་ཚོས་གཞིས་ཆགས་ཀྱི་ནང་ལ་ཡ་རྒྱ་གར་ལ་སྐྱབས་བཅོལ་སླེབས་ནས་དུས་ད་ལྟ་མ་རེད་བར་དུ་གཞིས་ཆགས་ཀྱི་ནང་ལ་བསྡད་བསྡད་མཁན་གྱི་མི་དེ་ཚོ་གིས་གཞིས་ཆགས་ཀྱི་གནས་སྟངས་དེ་ཤེས་ཀྱི་རེད་དྲན་གྱི་འདུག་གཞིས་ཆགས་ཀྱི་ནང་ལ་ཡ་ལོ་གཅིག་གི་ནང་ལ་ཡ་ཐེངས་མ་ཁ་ཤས་ཉི་མ་ཁ་ཤས་ཅིག་ཡོང་ནས་གཞིས་ཆགས་ཀྱི་གནས་སྟངས་སུ་གང་གིས་ཤེས་ཐུབ་ཀྱི་རེད་དྲན་པའི་ངས་ངོས་འཛིན་ཞུ་གི་མེད། དེ་འདྲ་ཡིན་པ་ཡིན་དུས་གཞིས་ཆགས་ཀྱི་ནང་ལ་ཡ་ད་གཅིག་གི་སྲ་བརྟན་ཡོང་ཡག་གི་ཆེད་དུ་ལ་ཡ་ལས་གཞི་ད་ལྟ་རྡ་རམ་ས་ལ་དཔལ་ལྡན་སྲིད་སྐྱོང་གིས་གཙོས་པའི་བཀའ་ཤག་གིས་དཔེ་མི་སྲིད་འདས་པའི་གི་ལོ་ཤས་ཀྱི་ནང་ལ་ཡར་རྒྱས་འཛུགས་སྐྲུན་ལས་གཞི་ཡར་རྒྱས་ཆེན་པོ་ཞེ་དྲག་བྱུང་། དེ་ཚོ་ལ་བསྔགས་བརྗོད་དང་གུས་ཞབས་ཞུ་ཡ་ཡིན། བཀའ་དྲིན་ཆེ། ད་ཡིན་ན་གཞིས་ཆགས་སྲ་བརྟན་དང་འབྲེལ་བའི་གི་ད་ལས་གཞི་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཤུགས་རྒྱབ་དགོས་ཡ་གི་གནད་དོན་གཅིག་ཆགས་ཀྱི་འདུག་དཔེར་ན་ཁ་སང་5་དང་50་གི་ཚོགས་འདུ་ནང་ལ་འདི་བྱེད་དུས་སྐབས་དེ་དུས་ང་ཚོ་ཚོགས་ཆུང་གི་ནང་ལ་ངས་སྙན་སེང་ཞུ་རྒྱུ་བྱུང་། ང་ཚོའི་5་དང་50་ནང་ལ་ཡོང་བསྡད་མཁན་གྱི་ལས་ཀྱི་སྣེ་མོ་བ་དེ་ཚོ་གི་བསམ་བློ་གི་རྒྱ་ཆེ་མང་ཚོགས་ཀྱི་བློ་དང་འགྱུར་བ་ག་ཚད་གཏོང་ཐུབ་ཀྱི་རེད། དངོས་གནས་དྲང་གནས་ཀྱི་མི་དེ་ཚོ་གི་མར་འགྲོ་ནས་འགྱུར་བ་ག་ཚད་གཏོང་མཁན་ཡོད་རེད། འདིའི་ཚོགས་འདུ་ཉི་མ་གཉིས་གསུམ་ཅིག་ཡོང་། དེའི་རྗེས་ལ་ཕར་སོ་སོ་སོའི་ལས་ཀ་ནང་ལ་ཡ་མགོ་འཁོར་ནས་བསྡད་དེ་ངས་ཆགས་བསྡད་པ་ཡིན་ན་མི་ཁ་ཤས་ཅིག་རེད་མ་གཏོགས་ཕན་ཐོགས་མ་སོང་། མ་འོངས་པ་ལ་ཡང་ནང་སྲིད་ལས་ཁུངས་ཀྱིས་དབུ་ཁྲིད་པའི་གི་གཞིས་ཆགས་ཆེ་ཁག་དེ་འདྲས་ཀྱི་ནང་ལ་གཞིས་མི་50 60་དེ་འདྲས་གཞིས་ཆགས་རེ་རེ་གི་དེ་འདྲས་འཛོམས་ནས་དེ་འདྲས་ཀྱི་ནང་ལ་ཡང་ད་མཁས་དབང་ད་རྒྱ་ཆེན་པོ་ཞེ་པོ་འཛམ་བུ་གླིང་གི་སྐད་ཆ་བཤད་བསྡད་ན། དགོས་ཀྱི་གལ་ཏེ་ཆེན་པོ་རེད་དེ། ཡིན་ན་ད་ང་ཚོ་ཁ་ཡོད་ལག་ཡོད་ཀྱི་ཕ་གི་ལ་ཡ་གཞིས་ཆགས་སྲ་བརྟན་དང་དེ་ག་ནང་བཞིན་པའི་གི་ལས་གཞི་ག་རེ་གི་ཐོག་ལ་འཐུས་ཤོར་འགྲོ་གི་འདུག་དེ་ཡར་རྒྱས་ག་རེ་གི་ཐོག་ལ་གཏོང་དགོས་ཀྱི་འདུག་དེ་འདྲའི་གི་ཆེད་དུ་ལ་ཡ་བཀའ་སློབ་གནང་མཁན་དེའི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་དང་། འབྲེལ་ཡོད་བཀའ་བློན་རྣམ་པ་ཚོ་ཕེབས་ནས་བཀའ་སློབ་ཅིག་གནང་བ་ཡིན་ན་གཞིས་ཆགས་མི་མང་དེ་ཚོ་གིས་བལྟས་ནས་བསྡད་དེ། དེ་ཚོ་གི་ཀླད་པའི་ནང་ལ་འགྱུར་བ་ཅིག་ཕྱིན་ནས་དངོས་གནས་དྲང་གནས་གལ་ཆེན་པོ་རེད་འདུག་དྲན་ཡག་གི་ཏན་ཏན་མ་འོངས་པ་ལ་ཡང་ཕན་ཐོགས་ཡོང་ས་རེད་དྲན་གྱི་འདུག་དེ་གལ་ཆེན་པོ་གཅིག་གི་སོ་སོ་གི་བསམ་ཚུལ་ཞུ་ཡག་གི་འདོད་པ་བྱུང་། ད་དེ་ནང་བཞིན་པ་གཅིག་གི་ད་ལྟ་ང་ཚོའི་གསར་འབྱོར་གྱི་ཁང་པ། བསྡད་ས་ཁང་པ་འདུག་སེ་བརྒྱབ་བསྡད་ཡོད་རེད། ད་ལྟ་བར་དུ་གང་བརྒྱབ་བསྡད་པ་དེ་ཐུགས་རྗེ་ཆེ། ད་དུང་མ་འོངས་པ་གི་ལས་འཆར་གྱི་འཆར་གཞི་ཡོད་བསྡད་པ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར། དེ་ཡིན་དུས་དེ་ལ་ཡང་རྒྱབ་སྐྱོར་དང་སྦྲགས་ནས་མུ་མཐུད་ནས་ཨ་ནི་གནང་གི་ཡིན་གསུངས་ནས་བཀའ་ཕེབས་ཏེ་སོང་། དེ་ག་རང་གནང་རོགས་གྱིས་ཟེར་ནས་རྒྱབ་སྐྱོར་ཞུ་ཡ་ཅིག་ཡིན། ད་ང་ཚོས་བསམ་བློ་གཏོང་བ་ཡིན་ན། ང་ཚོའི་སྤྱི་འཐུས་ཚོ་ས་གནས་ལ་ཡང་འཚམས་གཟིགས་འགྲོ་གི་ཡོད་རེད། ང་འཚམས་གཟིགས་ཐེངས་མ་ག་ད་ཐེངས་མ་གཉིས་ཕྱིན་རོགས་ཨ། ས་གནས་ལ་རྙོག་དྲ་དེ་འདྲ་མང་པོ་བཤད་མཁན་འདུག་མི་རེ་གི་མི་རེ་ལ་བསམ་བློ་རེ་ཡོད་རེད། མ་འདྲ་བ་བདེ་སྡུག་རེ་བཤད་ཡ་ཡོད་རེད། མི་གཅིག་གིས་བཤད་ཕྱོགས་ཚང་མ་བདེན་པ་མ་རེད། དཔེར་ན་ང་ཚོས་ས་གནས་གཅིག་ལ་ཕྱིན་པའི་སྐབས་ལ་ཡང་ས་གནས་དེ་གི་ ནང་ནས་སྙན་ཞུ་ཕུལ་ནས་དེ་འདྲའི་ཞུ་མཁན་ཅིག་བྱུང་སོང་། ཡིན་ནའི་དེ་གི་འབྲེལ་བ་དེ་ཧོབ་ཙེ་ག་ལ་བལྟས་ན་ཨོ་དེ་ཡག་པོ་བྱས་མི་འདུག་དྲན་ཡག་གི་ཚོར་བ་ཅིག་བྱུང་། ཡིན་ནའི་དེ་བྱས་མི་འདུག་ཟེར་ནས་ཁྱེར་ཡོང་གྲོས་ཚོགས་ནང་ལ་སྐད་ཆེན་པོ་བརྒྱབ་ནས་བཤད་བསྡད་ཡག་གི་བསམ་བློ་དེ་གཏོང་མེད། དེ་ཁོ་ཕྱིན་ནས་ས་གནས་འགོ་འཛིན་སྐད་གཏོང་། ད་ག་ནང་བཞིན་པའི་གི་ས་གནས་ཀྱི་དེ་དང་ལས་ཀ་དེ་དང་འབྲེལ་བ་ཡོད་མཁན་གྱི་འགན་ཡོད་མཁན་གྱི་མི་དེ་ཚོ་སྐད་གཏོང་ནས་ག་འདྲ་རེད་ཟེར་ཞིབ་འཇུག་བྱས་ནས་ཅིག་བལྟས་ཡོང་དུས། ཨ་ནི་ད་གིན་སྔོན་ལ་ཡ་ཞུ་གཏུག་བྱས་བསྡད་མཁན་གྱི་གནད་དོན་དེ་ལ་ཡ་ཁུངས་ལུང་བྱས་རྒྱུ་མཚན་མི་འདུག་དེ་འདྲ་ཡིན་པ་ཡིན་དུས་རྒྱུ་མཚན་མེད་པ་ཡིན་དུས་གྲོས་ཚོགས་ལ་ཞུས་མེད། ད་ག་ནང་བཞིན་པའི་ཅིག་གི་ནང་སྲིད་ལས་ཁུངས་ལ་ཞུ་གི་ཡོད་མ་རེད། ཁོ་གནས་སྟངས་དེ་ག་རེ་རེད་འདུག་ཞིབ་ཚགས་པོ་ཞིབ་འཇུག་བྱས་ནས་ཨ་ནི་ང་ཚོས་ཁྱེར་ནས་ཡོང་ནས་བཤད་པ་ཡིན་ན་འདིའི་ནུས་པ་དང་ཕན་ཐོགས་ཡོང་ཡག་གི་གནས་ཚུལ་ཅིག་ཆགས་ཀྱི་རེད་མ་གཏོགས་བརྗོད་པ་ལམ་ངན་ཅིག་རག་པ་ཙམ་ཅིག་གིས་གྲོས་ཚོགས་ནང་ལ་བཤད་ནས་འགྲོ་བསྡད་པ་ཡིན་ན་དེ་གིས་མི་མང་པོ་གི་སེམས་ཤུགས་ལ་གནོད་ཀྱི་རེད་ད། ཕན་ཐོགས་ཡག་གི་ཚབ་ཏུ། དེ་གི་ཡང་མི་གི་སྤྱི་ཚོགས་ཀྱི་ནང་ལ་མ་བདེ་བ་གནས་ཚུལ་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མ་ལ་འགན་ཡོད་དུས་འགན་འཁུར་དགོས་ཀྱི་རེད། མ་གཏོགས་བརྗོད་པ་དེ་འགྲིག་གི་མི་འདུག་དེ་ཡིན་དུས་ངས་ང་རང་གི་དཔེར་ན་འཚམས་གཟིགས་ཐེངས་གཉིས་འགྲོ་བའི་སྐབས་ལ་ཡ་ཕྱག་རོགས་སྤྱི་འཐུས་དང་མཉམ་དུ་དངོས་གནས་དྲང་གནས་ཀྱི་བཤད་ཞུ་ཡ་སི་ཅི་མེད། ས་གནས་དེ་ཚོ་གི་ཐོག་ལ་ཡིན་ན་ཡང་། བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ག་ནང་བཞིན་པའི་བཀའ་ཤག་ལམ་སྟོན་གང་ཅི་ལ་ཡ་ཡག་པོ་ཡོད་ཟེར་འདོད་པ་ཁེངས་བསྡད་ཡ་འདྲ་བ་ཅིག་རེད་མ་གཏོགས་བརྗོད་པ་མ་འགྲིག་མ་ཐུབ་པའི་གི་ལོ་རྒྱུས་ཞུ་མཁན་ཡང་བྱུང་མ་སོང་ཅེས་ཞུས་བཞག་པ་ཡང་ང་གཉིས་ལས་བསྡོམས་ནང་ལ་དམིགས་བསལ་ཟེར་གྱི་མེད་དེ་འདྲས། སྐར་མ་གཅིག་སྐར་མ་གཅིག་ལྷག་དེ། ད་དེ་ནས་དཔེར་ན་ང་ཚོས་བྱེད་དགོས་ཀྱི་འདུག་ཟེར་ན། ང་ཚོ་ག་རེ་སོ་སོ་གི་ང་ཚོའི་མི་རེ་གཞིས་ཆགས་དཔེར་ན་ང་སྦེལ་ཀོབ་གཞིས་ཆགས་ནས་ཡོང་ཆོག་རེད། དེ་ཡིན་དུས་མི་རེ་ས་གནས་རེ་རེ་ནས་ཡོང་གི་ཡོད་དུས་ས་གནས་དེ་ལ་གནད་ཡོད་མི་སྣ་ཡོད་ན་དེའི་འགན་ཁུར་ནས་ས་གནས་དེ་གི་འཐུས་ཤོར་གྱི་ལས་དོན་གྱི་ཐོག་ལ་ཡང་ཤུགས་རྒྱག་དགོས་རེད། དེ་ཡོང་ནས་བཤད་བསྡད་ཡ་གཅིག་པོ་གི་ཕན་ཐོགས་ཀྱི་མ་རེད། དེ་གཏོང་བཤད་རེད། བཤད་ཡ་ས་གནས་ལ་ག་རེ་བྱས་ཡ་རེད། མི་བཤད་མཁན་མི་དེ་གི་ས་གནས་ལ་ཉི་མ་གཅིག་ལས་ཀ་ག་རེ་བྱས་ཡ་རེད། ས་གནས་དེ་ལ་ཕན་ཐོགས་ཡ་དེ་གནད་དོན་དེ་གི་ཐོག་ལ་བགྲོ་གླེང་ག་རེ་བྱས་ཡ་རེད། སུ་ལ་བཤད་པ་རེད། ག་རེ་བྱེད་ཀྱི་འདུག་དེ་ཚོ་ཚང་མ་དགོངས་པ་བཞེས་དགོས་ཡ་གི་གནད་དོན་ཅིག་རེད་འདུག་དཔེར་ན་ང་ཚོ་སྦེལ་ཀོབ་པའི་གཞིས་ཆགས་འདྲ་པོ་ཅིག་ཡིན་ན་ལམ་ཁ་གི་ཐོག་ལ་ཡ་མངའ་སྡེ་གཞུང་གི་བརྒྱུད་ནས་སྒོར་མོ་འབུམ་ད་ལྟ་གསར་དུ་བཟོ་ཡ་ལ་འབུམ་500་ཙམ་ཅིག་རག་བསྡད་ཀྱི་ཡོད། ད་ག་ནང་བཞིན་པའི་གཅིག་གི་གློག་དང་ཆུ་དང་ཆུ་གི་ལས་གཞི་གི་ཐོག་ལ་ཡ་ད་གང་མགྱོགས་མགྱོགས་ཀྱིས་ཉི་མ་10-15་གི་ནང་ལ་ཡ་འགོ་བཙུགས་ཡ་ཡིན་ཟེར་ནས་བསྡད་ཀྱི་འདུག་འབུམ་1634་ཙམ་ཅིག་གི་ཀ་ཝེ་རི་གི་ཆུ་འཐུང་རྒྱུ་གི་གཙང་བཟོ་གི་ལས་ཀ་བྱེད་ཀྱི་ཡོད་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་པའི་དཔལ་ལྡན་སྲིད་སྐྱོང་གིས་གཙོས་པའི་ནང་སྲིད་བཀའ་བློན་རིམ་པ་བྱས་ནས་ཕེབས་ནས་ཨ་ནི་དཔེ་དེ་འདི་བྱས་ཡོད་རེད། ས་གནས་ནས་ཡིན་ན་ང་ཚོས་ས་གནས་དེའི་གི་ནང་ལ་ཡ་མིང་གི་ཁུར་ནས་འགན་གི་བསྡད་ཡོད་དུས་འགན་ཁུར་བྱས་ནས་མཉམ་རུབ་བྱས་མཉམ་འཇུག་བྱས་ལས་ཀ་མུ་མཐུད་ནས་བྱས་བསྡད་ཀྱི་ཡོད་རེད། དེ་འདྲ་པོ་ཅིག་ས་གནས་དེའི་སོ་སོ་སོ་ཡོད་སར་གནང་ཡོད་པས་སོ་སོ་སོ་ཞུ་དག་ཅིག་གཏོང་ཡག་ཅིག་རེད་མ་གཏོགས་ཅིག་པ་དེ་ཡོང་ནས་སྐད་ཆ་རྫིག་པོ་འདྲ་མང་པོ་བཤད་བསྡད་པ་ཡིན་ན་གཅིག་བྱས་ན་གད་མོ་ཤོར་ཡག་འདྲ་པོ་ཅིག་རྒྱ་ཆེ་མང་ཚོགས་ཀྱིས་ཉན་བསྡད་ཀྱི་ཡོད་ཀྱི་རེད་ད། ང་ཚོས་བཤད་བསྡད་དུས་ཉན་བསྡད། ངས་བཤད་ཡ་དེ་ང་སྤོབས་པ་ཡོད། རྒྱ་ཆེ་མང་ཚོགས་ཀྱིས་ང་དང་འབྲེལ་བ་ཡོད་དེ་ངས་ཀྱི་རྒྱ་ཆེ་མང་ཚོགས་ཀྱིས་ངས་དེ་རིང་བཤད་ཕྱོགས་དེ་རེད་མི་འདུག་ཟེར་མཁན་གྱི་མེད་པ་ང་ལ་གདེང་ཚོད་དང་ཡིད་ཆེས་ཡོད། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ག་དུས་ཡིན་ན་སྤྱི་ཚོགས་ལ་བརྡབ་གསིག་ཐེབས་ཡ་གི་སྐད་ཆ་འདི་ཞེ་དྲག་མ་གནང་ན་ཡག་པོ་འདུག་ཞུ་ཡ་ཡིན། འོ་ཐུགས་རྗེ་ཆེ། སྤྱི་འཐུས་གཙང་གནས་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་ལས་བསྡོམས་སྙིང་བསྡུས་དང་འབྲེལ་ནས་སྤྱིར་བཏང་དྲི་བ་མང་པོ་ཅིག་ཞུ་ཡ་ཡོད་དེ། ད་སྒང་ནས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་དྲི་བ་གནང་བ་དང་། ཨ་ནི་ནང་སྲིད་བཀའ་བློན་མཆོག་གིས་དྲིས་ལན་ཕེབས་པ་དེ་ཚོ་གི་གསལ་བོ་གང་ལ་གང་འཚམ་གསལ་བོ་ཆགས་སོང་། ད་ཡིན་པ་ཡིན་ན་ད་དུང་ཆུང་ཆུང་ཅིག་གཉིས་ཅིག་གསལ་བོ་མ་ཆགས་ཡ་ཅིག་དང་། ཨ་ནི་ད་ལྟ་ནང་སྲིད་བཀའ་བློན་མཆོག་གི་དྲིས་ལན་དང་འབྲེལ་ནས་ཡང་ཅིག་ཞུ་དགོས་པ་འདྲ་བོ་ཅིག་ཆགས་སོང་། དང་པོ་དེ་ལ་ད་ལྟ་ནང་སྲིད་བཀའ་བློན་མཆོག་གིས་ཨ་ནི་ཅིག་སྡོད་ཤག་གི་སྐོར་ལ་འགྲེལ་བཤད་ཞུ་ཡོང་དུས་སྒང་ལ། ཨ་ནི་ཅིག་སྒྲིག་གཞི་གཞིར་བཟུང་གི་བགྲེས་ཤག་ཅིག་ཐོབ་གི་ཡོད་རེད། ཨ་ནི་དེ་ཡིན་ཟེར་ནས་དེ་གསུངས་སོང་། ད་དེ་ལ་དྲི་བ་སོ་སོ་གསལ་བོ་མ་ཆགས་པ་གི་དྲི་བ་ད་ག་རང་ཡིན། དམིགས་བསལ་ཁོ་སྒྲིག་གཞི་གཞིར་བཟུང་གི་ཁོ་ཅིག་ཐོབ་གི་ཡོད་དུས་སྒང་ལ་ཨ་ནི་ད་ག་རང་སྒང་ལ་བགྲེས་ཤག་གཉིས་བརྒྱབ་ཡོད་པ་དེ་གཉིས་ཆ་བཀའ་བློན་གཉིས་ཀྱི་ཡིན་པ་དེ་གསུང་གི་ཡོད་ན་ནི། སྒྲིག་གཞི་དེའི་ནང་ལོགས་ལ་ཁོ་བགྲེས་ཤག་སྔོན་ལ་བརྒྱབ་ནས་ཨ་ནི་ཅིག་སྒྲིག་གཞི་གཞིར་བཟུང་གི་རྒྱན་རྒྱག་ཡ་འདྲ་བོ་དང་དེ་འདྲས་ཅིག་གི་ལམ་ནས་ཨ་ནི་ཅིག་བགྲེས་ཡོལ་ལ་ཕེབས་མཁན་གི་བཀའ་བློན་ཡིན་ན་རེད། ད་གཞུང་ཞབས་སུ་ཡིན་ན་དེ་ལ་ཐོབ་གི་ཡོད་རེད་པས། ཡང་ན་བཀའ་བློན་སྔོན་ན་ཁོ་དམིགས་འཛུགས་བྱས་ནས་ཨ་ནི་བགྲེས་ཤག་དེ་བརྒྱབ་ནས། ད་དེ་ལ་ཅིག་ཁོ་ལ་འབབ་པ་གི་ཅིག་སྒྲོམ་གཞི་འདྲ་བོ་བཟོས་ནས་དེ་འདྲས་ཅིག་འགྲོ་གི་ཡོད་རེད། དེ་དྲི་བ་གཅིག་ཡིན། ཨ་ནི་དེ་འདྲས་བྱས་པ་ཡིན་ན་ཁོ་སྒྲིག་གཞི་གི་ནང་ལ་བཀའ་བློན་བགྲེས་ཤག་ཁ་ས་བཀའ་བློན་གི་སྔོན་ལ་ཁོ་ཁ་ས་སྒྲིག་གཞི་མི་གི་ཁོ་སྔོན་ལ་ཧ་གི་བྱས་ནས་ཨ་ནི་ཅིག་དམིགས་འཛུགས་འདྲ་བོ་བྱས་ནས་དེ་ལ་འབབ་པ་གི་དམིགས་འཛུགས་བྱས་ནས་བགྲེས་ཤག་དེ་རྒྱག་གི་ཡོད་ན་ནི། ཨ་ནི་མ་འོངས་པ་ན་ནི་དེ་འདྲའི་སྒང་ལ་དཀའ་ངལ་ཡོང་གི་མ་རེད་པས། ཁོ་བགྲེས་ཡོལ་ལ་ཕེབས་ཡ་རེད། གཞི་ནས་ཕེབས་རྒྱུ་རེད། ཨ་ནི་བགྲེས་ཤག་སྔོན་ལ་བརྒྱབ་ནས་དེ་ལ་འབབ་པ་གི་ཅིག་ཁོ་འཛུགས་སྐྲུན་འདྲ་བོ་བྱས་དེ་འདྲས་བྱས་འགྲོ་བ་ཡིན་པ་ན་ཁོ་སྒྲིག་གཞི་དང་དེ་འདྲས་གི་ནང་ནས་ཅིག་དཀའ་ངལ་དང་མ་འོངས་པ་ན་དེ་འདྲས་འཕྲད་གི་མ་རེད་པས་ཟེར་དེ་དྲི་བ་གཅིག་ཡིན། དྲི་བ་གཉིས་པ་དེ་ད་ལྟ་འདི་སྤྱིར་བཏང་སྒང་ནས་འགྲོ་སོང་ཁ་སང་འགྲོ་སོང་ད་གསལ་བོ་མ་ཆགས་ཡ་ཞིག་ལ། ད་ལྟ་ཤོག་ངོས་4་པ་གི་ནང་ལོགས་ནས་སྤུན་སྲིང་ལས་གཞི་ཟེར་ཡ་དེ། ཁ་སང་དྲི་བ་ཕེབས་ཡོང་དུས་སྒང་ལ་ད་དེ་སོ་ཨ་ནི་ད་ལྟ་ས་གནས་ཁག་དགུ་ཟིག་འདུག་དགུ་གི་ནང་ལོགས་ནས་ཨ་ནི་གཅིག་སྤུན་སྲིང་གི་སྒང་ལ་ད་རོགས་སྐྱོར་ལབ་ན་རེད། དེ་འདྲའི་ག་འདྲ་ག་འདྲ་བྱུང་ཡོད་རེད། ག་ཚོད་ཟིག་བྱུང་ཡོད་རེད་ལབ་ནས་དྲི་བ་དེ་ཕེབས་སོང་སྟེ་ནང་སྲིད་བཀའ་བློན་གྱིས་ལན་རྒྱག་ཡོང་དུས་སྒང་ལ། དང་པོ་ནས་ལྔ་པ་བར་དུ་ལན་བརྒྱབ་སོང་། ད་ལྟ་དེའི་འོག་གི་དེ་ཚོ་རོགས་པ་བྱེད་ཡ་ད་དངུལ་ཆུང་ཙག་ཁ་ཤས་རེད་ལབ་ནས་དེ་ལན་གསལ་བོ་བརྒྱབ་མ་སོང་། དེ་གསལ་བོ་དགོས་ཀྱི་འདུག་ཆུང་ཙག་ག་ཚོད་ག་ཚོད་བྱུང་རེད། ཐེངས་མ་ག་ཚོད་ལ་བྱུང་རེད། དཔེ་བཞག་པ་ཡིན་ན་སྤུན་སྲིང་ལས་གཞི་འདི་དང་པོ་ཡིན་པ་ཡིན་ན་2013་ལོ་ནས་དང་པོ་ཡིན་གྱི་རེད། ད་འདི་2013་དེ་འཁོད་ཤག་ད་འདི་ནང་ལ་འཁོད་ཡ་དགུ་འཁོད་ཤག་ཨ་ནི་དགུ་གི་ནང་ལོགས་2013་ལོ་ལས་ཐེངས་མ་གཅིག་རེད་པས། ཡང་ཐེངས་མ་གཉིས་གསུམ་དེ་འདྲས་བྱུང་ཡོད་རེད། ཨ་ནི་ཆུང་ཙག་དེ་ཚོ་ཡིན་ན་ག་ཚོད་དངུལ་ག་ཚོད་ག་ཚོད་བྱུང་ཡོད་རེད། དེ་གསལ་བོ་ཅིག་དགོས་ཀྱི་འདུག་སྤྱིར་བཏང་དངུལ་གཅིག་པོ་གི་མ་རེད། བཀའ་བློན་གྱིས་དེ་གསུངས་སོང་། སྤྱིར་བཏང་ཐོག་མ་འདི་ལས་གཞི་འདི་གཏོང་སོང་དུས་སྒང་ལ་དངུལ་གྱི་རོགས་སྐྱོར་རེད་ལབ་ནས་ཞུས་ཡོད་རེད། སྐབས་དེའི་བཀའ་ཤག་ཡིན་ན་རེད། ཁ་ས་སྲིད་སྐྱོང་ཡིན་ན་རེད། དངུལ་གྱི་རོགས་སྐྱོར་གྱི་ཆེད་དུ་ཨ་ནི་ཕྱི་རྒྱལ་གྱི་བོད་རིགས་ཚོགས་པ་དེ་ཚོ་དང་། རྒྱ་གར་ནང་གི་གཞིས་ཆགས་དེ་ཚོ་ཨ་ནི་ཅིག་འགོ་ཁྲིད་བྱེད་ཡ་ལ་དང་པོ་ཚིག་དེ་འདྲའི་བེད་སྤྱོད་བཏང་ནས་དངུལ་གྱི་རོགས་སྐྱོར་བྱེད་ཡ་ཟེར་ཡ་དེ་ཚིག་དེ་རེད། ད་ད་ལྟ་འགྲེལ་བཤད་འདྲ་མི་འདྲ་བརྒྱབ་བསྡད་ཡོད། ད་དེ་འགྲིག་གི་ཡོད་རེད། ཁྱད་པར་ཡོད་མ་རེད། གང་ལྟར་ཁོ་ལས་ཀ་དེ་ཡག་པོ་བྱུང་ན། དེ་དྲི་བ་གཉིས་པ་དེ་ཡིན། གསུམ་པ་དེ་ད་ད་ག་རང་ཡིན། དྲི་བ་དེ་མང་པོ་བཏང་སོང་། ལན་མང་པོ་བརྒྱབ་སོང་། ད་གསར་འབྱོར་གྱི་ཁང་པ་དེའི་སྐོར་རེད། ད་སྔོན་མ་ནས་2007་8་དུ་བ་གཅིག་ནས་ང་ཚོ་གཞིས་ཆགས་སྲ་བརྟན་ལབ་ཡ་དེ་ཞུས་བསྡད་ཡོད་རེད། ལྷོ་ཕྱོགས་ནས་དམིགས་བསལ་ཚོགས་ཆེན་གྱི་གྲོས་གཞི་གི་ནང་ལོགས་ལ་བཞག་ནས་གཞིས་ཆགས་སྲ་བརྟན་དེ་ཞུས་བསྡད་ཡོད་རེད། དེ་གལ་ཆེན་པོ་ཞེ་དྲག་རེད། གཞིས་ཆགས་སྲ་བརྟན་ང་ཚོའི་བཙན་བྱོལ་ནང་གི་མ་རྩ་ལྟ་བུ་རེད། ཡིན་ན་ངས་ནམ་རྒྱུན་ཞུ་གི་ཡོད། གསར་འབྱོར་གྱི་འཚོ་རྟེན་དེ་ཞེ་དྲག་གལ་ཆེན་པོ་རེད། གཞིས་ཆགས་སྲ་བརྟན་གལ་ཆེན་པོ་རེད་ན་གསར་འབྱོར་གྱི་འཚོ་རྟེན་དེ་ལས་གལ་ཆེ་ཡ་རེད། གསར་འབྱོར་བོད་ནས་ཡོང་རྒྱུ་དེ་ཚོ་པཱ་ཝར་གྱི་མི་འདྲ་བོ་ཆགས་བསྡད་ཡོད་རེད། བོད་ནང་གི་མི་མ་རེད་ཁོ་ཚོ། བོད་ནང་ན་ཡོད་རྒྱུ་གི། ད་ཁོ་གཏན་འཇགས་བྱས་ནས་ཁོ་ཚོང་ལས་ན་མི་ཚོང་རྒྱག་གི་ཡོད་ན་རེད། མི་ཚང་སྐྱོང་གི་ཡོད་ན་དེ་བསྡད་བསྡད་གི་དེ་མ་རེད། གཞིས་ཆགས་ནང་ལ་སྐྱབས་བཅོལ་ནང་ན་ཡོད་ནས་ཁོ་གཞིས་ཆགས་ཀྱི་ཐོབ་ཐང་ཆ་ཚང་ཡོད་བསྡད་ཡ་དེ་མ་རེད། པཱ་ཝར་གཅིག་ན་ལྷག་བསྡད་པའི་མི་དེ་རེད། སྐྱབས་བཅོལ་ལ་གཅིག་ཡོང་། ཨ་ནི་འདི་བ་ལ་རེ་བ་གཅིག་བརྒྱབ་ནས་འདི་བ་ལ་གཅིག་ཡོང་། འདི་བ་ནས་ད་ཁོ་སློབ་སྦྱོང་གཅིག་བྱས་ན་རེད། ཁོ་གང་ལ་གང་འཚམ་བསྡད་ནས་ཡང་ད་ཅིག་ཕུགས་ལ་བསམ་བློ་ཅིག་བཏང་དགོས་པ་མི་སུ་དང་སུ་ཡིན་ན་སོ་སོ་གི་འཚོ་གནས་དེ་སྐད་དང་ཨང་དང་པོ་ཆགས་ཀྱི་རེད། བསམ་བློ་ཅིག་བཏང་དགོས་པ་བྱེད་ཀྱི་རེད། མི་ག་ཚོད་སེམས་ཤུགས་ཡོད་པ་ཡིན་ན། དེ་ལ་བསམ་བློ་ཅིག་བཏང་ཡོང་དུས་སྒང་ལ་ད་གདམ་ག་ཡོད་གི་ཡོད་མ་རེད། ཡང་མིན་ན་ཕྱི་རྒྱལ་ལ་འགྲོ་ཡ་རེད། ཡང་མིན་ན་ཕྱིར་བོད་ལ་ལོག་ཡ་རེད། དེ་འདྲ་གི་གནས་སྟངས་ཆགས་ཀྱི་ཡོད། ད་ངས་མང་པོ་ཞུ་གི་མིན། འདི་ཞུས་ན་ག་བ་འདྲ་བོ་འགྲོ་འགྲོ་ཡོད་ནི་ཧ་གོ་གི་མི་འདུག་སྟེ། ད་ནི་ཆ་ལ་དེ་གནས་སྟངས་ཛ་དྲག་ལབ་ན་རེད། གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། པ་ཝར་གི་མི་འདི་ཚོ་མར་ལོག་པ་ཡིན་ན་ཨ་ནི་ཁ་ནས་འདྲ་བོ་བྱུང་གི་རེད། ད་ལྟའི་ཆ་སྔོན་མ་ད་ང་ཚོའི་ཁ་ཐུག་གི་པར་དུ་བ་ཡིན་ན་རྒྱ་གར་ནང་ནས་ཡོང་རྒྱུ་དེ་བ་ལ་ཞེ་བོ་བརྩི་བཀུར་བྱེད་གི་རེད། དགའ་བོ་བྱས་ནས་ཞེ་བོ་བྱེད་གི་རེད། ད་ད་ལྟའི་ཆ་ལ་ཡོང་རྒྱུ་དེ་ཚོ་ལ་ད་སྟངས་སྒང་ནས་ན་བོད་ནང་ནས་ན་དཀའ་ངལ་འདུག་གཟིགས་ཕྱོགས་ཀྱི་སྒང་ནས་རྒྱ་གར་ནང་ནས་ཡོང་རྒྱུ་དེ་ཚོ་ལ། དེ་འདིའི་སྒང་ལ་ད་ངས་མང་པོ་ཞུ་གི་མེད། དེ་འདྲའི་ཅིག་གི་ཆོ་བ་བྱས་ནས་ཨ་ནི་དེ་ལ་དྲི་བ་ཞུ་ཡ་དེ་ལ། གསར་འབྱོར་གྱི་ཁང་པ་དེ་ད་ཐབས་ཤེས་གཏང་དགོས་གཏང་དགོས་2021བར་དུ་བཀའ་ཤག་འདི་མ་ཆོད་བར་དུ་ཅིག་འགྲིག་ཅིག་ཆགས་ཀྱི་རེད། འགྲིག་འགྲོ་གི་རེད་གསུང་གི་འདུག་ད་དེ་ཞེ་དྲག་གལ་ཆེན་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཐབས་ཤེས་ག་རེ་ག་རེ་བཏང་ཡོད་རེད། ག་བ་ག་བ་བཏང་ཡོད་རེད། ད་ངས་འདི་ས་གནས་རང་གི་ཞུ་ཡ་ཡིན་ན་རྡ་རམ་ས་ལ་ལྟ་བུ་བཟོ་ཞུ་ཡ་ཡིན་ན། མི་6600་ནས་700་བར་གྱི་མི་ཚང་དེ་སྔོན་མ་ནས་ཡོང་བསྡད་ཡ་ཞིག་རེད། སྙན་ཞུ་གི་ནང་ལོགས་ལ། དེ་ལ་ཨ་ནི་ནང་སྲིད་ལས་ཁུངས་ཀྱི་ངོས་ནས་ཐབས་ཤེས་ག་རེ་ག་རེ་བཏང་ཡོད། ག་དུས་བཏང་ཡོད་ནི་ན་དཔེ་བཞག་ན་ད་དཀའ་ངལ་འདུག་ཨ་ནི་དེ་ཐབས་ཤེས་འཚོལ་ཡ་ལ་གསུང་གི་ཡོད་རེད། ད་དེ་ན་ས་ཆ་དང་དངུལ་དཀའ་ངལ་རེད། ས་ཆ་གི་སྒང་ལ་ཐབས་ཤེས་བཀའ་ཤག་ག་རེ་ག་རེ་བཏང་ཡོད། ག་དུས་ག་དུས་ག་བ་ག་བ་བཏང་ཡིན། ཨ་ནི་དངུལ་སྒང་ནས་ཐབས་ཤེས་ག་རེ་ག་རེ་བཏང་ཡོད་ཟེར། ད་དྲི་བ་ཞེ་དྲག་གི་དཔེ་དེ་གསལ་བོ་བྱས་ནས་ཞུ་ཡ་ད་ག་རང་ཡང་ཐུགས་རྗེ་ཆེ། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་དེ་ལ་ནང་སྲིད་ལས་ཁུངས་ཀྱི་2017་18་ཀྱི་ལས་བསྡོམས་སྙིང་བསྡུས་ནང་ལ་བཀའ་འདྲི་ཞུ་ཡས་ཁ་ཤས་ཤིག་དང་རེ་སྐུལ་ཞུ་ཡས་ཁ་ཤས་ཤིག་འདུག་འདི་དང་ཐོག་མ་དེ་འགོ་མ་བཙུགས་སྔོན་ལ་ད་སྤྱིར་བཏང་ནང་སྲིད་ལས་ཁུངས་འདི་ལས་ཁུངས་ནང་ནས་རྙོག་དྲ་ཚ་ཤོས་ཅིག་དང་ཆེ་ཤོས་ཅིག་ཨ་ནི་མི་མང་ཉམ་ཆུང་ལ་ཕན་ཐོགས་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ག་ལ་དཔལ་ལྡན་ནང་སྲིད་བཀའ་བློན་གཙོས་པའི་ལས་བྱེད་ཚང་མས་ཀྱི་ཕྱག་ལས་དཔེ་ཡག་པོ་གནང་འདུག་འདི་ཐོག་ནས་ངེད་ཀྱིས་རྣམ་པ་ཚོ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་གནང་ཞུ་གི་ཡོད། འདི་དང་ནི་ངེད་ཀྱིས་ད་བཀའ་འདྲི་ཞུ་ཡས་ཁ་ཤས་ཤིག་འདུག་འདི་ཡིན་ཤོག་གྲངས་གསུམ་པ་ནང་ལ། ད་རྡོ་རྗེ་གླིང་གི་ས་གནས་འགོ་འཛིན་གྱི་ལས་ཁུངས་ལས་ཤག་དང་མི་མང་གི་ཚོགས་ཁང་། ད་འདི་རྒྱབ་མ་ཐུབ་པ་འདི་བླ་མ་ཧ་ཊི་གི་ས་ཆ་དེ་བཙོང་མ་ཐུབ་པའི་རྐྱེན་གྱིས་ད་འདི་རྒྱབ་ཐུབ་ཡོད་ས་མ་རེད། སྤྱིར་བཏང་2016་ལོ་ལ་ང་རང་ཕ་གི་ས་གནས་ལ་འགྲོ་བའི་སྐབས་ལ། དེ་སྐད་ཆ་འདི་རང་འཇགས་བཤད་བསྡད་ཀྱི་འདུག་གནད་ཡོད་མི་སྣ་མཉམ་པོ་ཚོགས་འདུ་འཚོགས་པའི་སྐབས་ལ། ད་ཚོགས་ཁང་འདི་རྒྱབ་པ་ལ་བླ་མ་ཧ་ཊི་གི་ས་ཆ་འདི་བཙོང་ན་མ་གཞི་ཚོགས་ཁང་འདི་རྒྱབ་ཐུབ་ཀྱི་ཡོད་མ་རེད་གསུང་གི་འདུག་ཡིན་ནའི་གནད་ཡོད་མི་སྣ་ཚོགས་འདུ་འཚོགས་པའི་སྐབས་ལ་གང་གསུང་གི་ཟེར་ན། བླ་མ་ཧ་ཊི་གི་ས་ཆ་འདི་མི་ཉོ་མཁན་འདི་དཀའ་ལས་ཁག་པོ་འདུག་ལབ་ནས། དེ་འདྲས་གསུངས་བསྡད་ཀྱི་ཡོད་འདུག་ག་ལ་ད། ཕལ་ཆེར་རྡོ་རྗེ་གླིང་གི་ད་ཚོགས་ཁང་རེད། ལས་ཤག་རེད། འདི་ད་འདི་མ་བཙོང་བར་དུ་རྒྱག་ཐུབ་ཀྱི་མེད་པ་ཡིན་ན་ཕལ་ཆེར་ལོ་ཁ་ཤས་ཅིག་འགོར་གྱི་ཡོད་པ་འདྲ་མོ་མཐོང་གི་འདུག་འདི་ཡིན་དུས་ག་ལ་ང་རང་གིས་རེ་སྐུལ་ཞུ་ཡས་ལ། རྡོ་རྗེ་གླིང་གི་ཚོགས་ཁང་འདི་ངེས་པར་དུ་རྒྱག་དགོས་ཡས་དེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡས་ཡིན། ག་རེ་ཟེར་ན། ས་གནས་ཁ་ཐོར་ཅིག་རེད། མི་མང་འཛོམས་ས་རེད། ཞབས་བརྟན་བྱེད་ས་རེད། ད་ཆང་ས་རེད། གང་ཡིན་པ་ཡིན་ན་འདི་ཚོགས་ཁང་འདི་ཆགས་བསྡད་ཡོད་རེད། འདི་ནང་བཞིན་གཞིས་འགོ་གི་ལས་ཤག་རེད། ལས་ཁུངས་རེད། དེ་ཚོ་དཔེ་སྐྱོ་བོ་འདུག་དེ་ཚོ་ཐབས་ལམ་ག་འདྲའི་ཐོག་ནས་བྱེད་པ་ཡིན་ན་ཅིག་ཐབས་ཤེས་གནང་རོགས་གནང་ཟེར་ངས་རེ་སྐུལ་ཞུ་གི་ཡོད། འདི་དང་ད་ཀུན་གཟིགས་ཀྱི་ལས་གཞི་འདི་དངོས་གནས་ཁོ་རང་ཧང་སང་ཡ་ཡག་པོ་རེད། འདི་ནང་བཞིན་ས་གནས་ཁ་ཤས་ལ་དཔེ་ཡག་པོ་བྱུང་འདུག་བསྔགས་བརྗོད་ཡོད། ད་སོ་སོ་ས་གནས་འདྲ་མོ་ཡིན་པ་ཡིན་ན་ལ་དྭགས་ཀྱི་ཁ་སང་སྐོར་སྐྱོད་འགྲོ་བའི་སྐབས་ལ། ལ་དྭགས་ས་གནས་འདི་ཧྥ་རན་སི་ཆགས་བསྡད་འདུག་སྔོན་མ་2014་ལོ་ལ་ཁོང་ཚོ་ཕ་གར་ཕེབས་བྱས་འདི་བརྒྱུད་ལ་འབྲེལ་བ་བཅས་བྱུང་མི་འདུག་ཞུ་ཡས་ཡིན། གང་ཅི་རོགས་རམ་བཅས་བྱུང་མི་འདུག་འདི་ཡིན་དུས་ག་ལ་ཁོ་རང་ཚོ་གི་ཕ་གི་ཧྥ་རན་སི་གི་བོད་རིགས་སྤྱི་ཚོགས་མཉམ་པོ་ལ་འབྲེལ་བ་བྱས་བྱེད་དུ་བསྡད་ཡིན་ནའི་ཕ་ནས་ལན་བཅས་བྱུང་མི་འདུག་འདི་ཡིན་དུས་ག་ལ་སོ་སོ་གི་ད་དཔལ་ལྡན་ནང་སྲིད་བཀའ་བློན་ལ་རེ་སྐུལ་ཞུ་ཡས་ཅིག་ལ་ད་འདི་ལ་དྭགས་ས་གནས་འདི་ས་གནས་ད་དཀའ་ངལ་ཆེ་ཤོས་ཅིག་ཡིན་དུས་ག་ལ། འདི་ད་ས་གནས་ཧྥ་རན་སི་གི་ས་གནས་མཉམ་དུ་ལ་འབྲེལ་བ་བསྐྱར་དུ་ཞུ་ཡས་ལ་ཅིག་གི་རོགས་རམ་གནང་རོགས་གནང་ཟེར་རེ་སྐུལ་ཞུ་གི་ཡོད། གལ་སྲིད་འདི་མེད་པ་ཡིན་ན་ཡང་ ཕྱི་རྒྱལ་གཞན་པ་ཡིན་འདྲ་ཅིག་བྱུང་བ་ཡིན་ན་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འདི་དང་ཨ་ནི་ད་བྱང་ཐང་གི་ལས་གཞི་འདི་ལ་ས་ཡ་654འདི་ཐོག་ལ་དངོས་གནས་ཁོ་རང་ད་ནང་སྲིད་བཀའ་བློན་གྱིས་དངོས་གནས་ཁོ་རང་ཨ་ད་བར་དུ་ཕ་གིའི་དཔོན་རིགས་ཐུག་བྱས་རེ་སྐུལ་ཞུས་འདུག་ཡིན་ནའི་ཨ་ད་བར་དུ་ད་འབྲས་བུ་ཟེར་གང་བྱུང་ཡོད་མ་རེད། ལོ་ཁ་ཤས་འགྲོ་རེད། བསྐྱར་དུ་ཅིག་མུ་མཐུད་ནས་རེ་སྐུལ་ཞུ་རོགས་གནང་ལབ་ནས་ཞུ་གི་ཡོད། དེ་གཅིག་བྱས། ཨ་ནི་ཤོག་གྲངས་བདུན་པ་ནང་ལ་ཨ་ད་ད་ག་ལབ་རེད། རྡོ་སྣུམ་གྱི་མཐུན་འགྱུར་དེ་ཨ་ད་དཔལ་ལྡན་ཚོགས་གཙོ་མཆོག་པེ་ཊོལ་པམ། ད་ནི་ང་ཚོ་འགྲོ་བའི་སྐབས་ལ་ཕལ་ཆེར་པེ་ཊོལ་པམ་འདི་ད་བཙུགས་ཆོག་ཆོག་ཡིན་ཟེར་གསུང་གི་འདུག་ག་རེ་ཟེར་ན་ས་ཆ་རག་ཚར་བ་བྱས། ད་ཚང་མས་འགྲིག་པ་ཁོང་ཚོ་བརྩི་གི་འདུག་ཡིན་ནའི་ད་ལོ་འགྲོ་བའི་སྐབས་ལ་ཅིག་བྱུང་ཡོད་ས་མ་རེད། མ་བྱུང་བ་དེ་གང་བྱས་ནང་སྲིད་ལས་ཁུངས་ནས་རྒྱབ་གཉེར་ཅིག་མེད་པའི་རྐྱེན་གྱིས་བྱུང་མ་སོང་ལབ་གསུང་གི་འདུག་འདི་གི་བློ་ཕམ་ཐོག་ནས་ཕ་ནས་ས་གནས་ཀྱི་འགན་འཛིན་ལྷན་ཚོགས་ཚང་མ་དགོངས་པ་ཞུས་འདུག་ཅིག་ང་ཚོ་ལས་ཀ་ལ་རྒྱབ་སྐྱོར་གནང་གི་མི་འདུག་ལབ་ནས། འདི་མ་ཚད་ཉེ་ཆར་རང་མཉམ་འབྲེལ་དྲུང་ཆེ་དེ་དགོངས་པ་ཞུས་འདུག་ད་དེ་ལ་ད་ཤོག་གྲངས་བདུན་པའི་གི་ད་10་པ་དེ་ལ་གཟིགས་དུས་ག་ལ་ད་ས་གནས་ནང་སྲིད་ལས་ཁུངས་བརྒྱུད་ནས་ད་པེ་ཊོལ་པམ་གྱི་ས་ཆ་ཅིག་ད་ཐབས་ཤེས་བཏང་བྱས་ཡག་པོ་བྱུང་ཡོད་ས་རེད། འདི་ཡིན་དུས་ག་ལ་འདི་ས་གནས་ཀྱི་མཉམ་འབྲེལ་དང་ད་ག་ལབ་རེད། ད་ནང་སྲིད་ལས་ཁུངས་གཉིས་མཉམ་རུབ་ཐོག་ནས་འདི་གང་ཅི་འདི་ལས་འགུལ་འདི་ཚགས་ཚུད་ཡོང་བའི་ཆེད་དུ་ཅིག་ཕྱག་རོགས་ཕྱག་ལས་མཉམ་དུ་གནང་རོགས་གནང་ཟེར་ནས་འདི་གི་རེ་སྐུལ་ཞུ་གི་ཡོད། འདི་དང་ཤོག་གྲངས་14་ནང་ལ་ད་སོ་ནམ་ད་སྐྱེས་ཆུང་གི་བུ་ལོན་གཡར་དེ། ད་ཧུན་སུར་ལ་སྒ་སྨུག་ཆེད་དུ་གང་ཅི་འདི་བུ་ལོན་གཡར་འདུག་བུ་ལོན་གཡར་བ་ནང་བཞིན་གཞན་པ་མང་ཆེ་གི་བུ་ལོན་འཇལ་འདུག་སྟེ། ཧུན་སུར་གྱི་ད་སྒ་སྨུག་བཏབ་མཁན་མི་ཚང་གཉིས་ཀྱིས་ཅིག་འཇལ་མི་འདུག་དེ་གང་ཅི་འཇལ་མེད་པ་མེད་ན་ཟེར་ནས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། འདི་དང་ད་སྒ་སྨུག་འདི་སྤྱི་བཏང་མངའ་སྡེ་ཁ་ཤས་ལ་བཏབ་མ་ཆོག་བཟོས་ཡོད་རེད། འདི་ཁོར་ཡུག་ལ་གནོད་ཀྱི་ཡོད་པ་དང་། ཨ་ནི་ས་ཆ་འདི་འཕྲོ་བརླག་བཏང་གི་ཡོད་པ། དེ་འདྲས་ཀྱི་ཆེད་དུ་བཏབ་མ་ཆོག་བཟོས་ཡོད་རེད། འདི་ཡིན་དུས་ག་ལ་ད་འདི་ནང་སྲིད་ལས་ཁུངས་བརྒྱུད་ནས་སྒ་སྨུག་བཏབ་པའི་ཆེད་དུ་ཅིག་བུ་ལོན་གཡར་ཡོད་དུས་ག་ལ། མ་གཡར་སྔོན་ལ་འདི་སྤྱི་ཚོགས་ལ་གནོད་ཀྱི་ཡོད་པ་འདི་ཞིབ་འཇུག་བྱས་ཡོད་ན་མེད་ན་བསམ་ནས་འདི་ཅིག་བཀའ་འདྲི་ཞུ་ཡས་ཡིན། འདི་དང་མཉམ་དུ་ལ་ཁ་སང་སྔོན་ལ་ངས་ཐེངས་མ་གཅིག་ཞུ་རྒྱུ་བྱུང་། ཨ་ནི་ས་གནས་རང་འགུལ་ལས་བྱེད་ཀྱི་ད་ལྟོས་ལབ་དགོས་རེད། འདི་དཔེ་ཉུང་ཉུང་རེད་འདུག་འདི་སྔོན་ལ་ངེད་ཀྱིས་འདི་བཀའ་འདྲི་ཞུ་དུས་ག་ལ་བང་མཛོད་ལ་དངུལ་མི་འདུག་འདི་བྱས་ནས་ཨ་ནི་གནང་ཐུབ་མ་སོང་གསུངས་སོང་། ཡིན་ནའི་ད་ནས་ངའི་ཕྱག་རོགས་ཅིག་གིས་འདི་བཀའ་འདྲི་ཞུ་དུས་ག་ལ་སྒྲིག་གཞི་བུ་ལ་ཅིག་སྒྲིག་གཞི་འགྱུར་བ་མ་ཐེབས་པ་ཡིན་ན་ཅིག་དཀའ་ངལ་བརྗོད་པའི་ཡོད་རབས་ཅིག་བཤད་སོང་། འདི་ཡིན་དུས་ག་ལ་ཅིག་སྒྲིག་གཞི་འདི་འགྱུར་བ་བཏང་ཡ་ལ་སྐུ་མཁྱེན་ཐབས་ཤེས་གནང་རོགས་གནང་ཟེར་ངས་རེ་སྐུལ་ཞུ་གི་ཡོད། གང་ཟེར་ན་ས་གནས་ཀྱི་རང་འགུལ་ལས་བྱེད་དེ་ཚོ་དངོས་གནས་ཁོ་རང་ལྟོས་དེ་190། མང་ཤོས་དེ་ལ་250་དེ་འདྲས་ཆགས་བསྡད་འདུག་དེ་འདྲས་ཡིན་པ་ཡིན་ན་ས་གནས་ཕར་ཚུར་འགྲོ་བའི་སྐབས་ལ་ལས་ཀ་སྐབས་ལ་དངོས་གནས་ཁོ་རང་ད་ཟ་ཡ་འདྲ་མོ་ཡིན་པ་ཡིན་ན་དུས་གཅིག་མ་ན་ཅིག་མ་འདང་བ་གི་ཅིག་ཆགས་བསྡད་འདུག་དེ་ཡིན་དུས་ག་ལ་རྣམ་པ་ཚོ་གི་སྒྲིག་གཞི་དེ་འགྱུར་བ་བཏང་བྱས་ཅིག་གང་བྱས་རང་འགུལ་ལས་བྱེད་ལ་ལྟོས་དེ་སྤར་རོགས་གནང་ཟེར་ངས་རེ་སྐུལ་ཞུ་གི་ཡོད། འདི་འདྲས་ཅིག་ཐུགས་རྗེ་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་གིན་གོང་དུ་བཀུར་འོས་སྤྱི་འཐུས་ཀྱི་དྲི་བ་དེ་རེད་ཤག་ད་ནང་སྲིད་ལས་ཁུངས་ཀྱི་དེ་ཡང་ལས་དོན་འདྲ་མིན་ཐོག་ལ་ཡང་ཞིབ་འཇུག་ད་ལས་རིམ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འདུག་གནང་ཤག་སོང་ཙང་ད་ལྟ་ ལག་ལེན་ག་རེ་བསྟར་ཡོད་རེད་གསུང་ཡ་དེ་རེད་ཤག་སོང་ཙང་ཞིབ་འཇུག་འདུག་སེ་གནང་ཚར་བ་དང་ལམ་སང་ལས་ཀ་ལག་ལེན་བསྟར་ཐུབ་ཡ་ཅིག་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ཞིབ་འཇུག་གནང་བཞག་པའི་སྙན་ཐོ་དེ་ལ་ཡང་གཟིགས་ཞིབ་བྱས་ནས་འཆར་གཞི་བཀོད་དགོས་ཀྱི་ཡོད་རེད། དངུལ་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། གཞི་ནས་ད་ལག་ལེན་སྒང་སླེབས་ཡོང་གི་ཡོད་རེད་མ་གཏོགས། འདི་ཚོ་ད་ལྟ་ལས་རིམ་འདི་ཚོ་ཆ་ཚང་མུ་མཐུད་འགྲོ་བཞིན་པ་ཡིན། ད་སྤྱི་ཡོངས་གཞིས་ཆགས་ཀྱི་གནས་སྟངས་དེ་ཚོའི་རིགས་དེ་ཨ་ནི་ཞིབ་འཇུག་བྱེད་པ་ལ་དཔག་པའི་གི་གནས་ཚུལ་ཛ་དྲག་རུ་འགྲོ་བསྡད་ཀྱི་འདུག་འབྱུང་འགྱུར་ད་དེ་ཚོའི་ཐོག་ལ་ཡང་གནང་འཆར་ག་རེ་ཡོད་རེད་གསུངས་པ་དེ་རེད་ཤག་ད་དེ་འགན་དེ་ཕལ་ཆེར་ནང་སྲིད་ལས་ཁུངས་གཅིག་པོ་གིས་འཁྱེར་ཐུབ་ཡ་གི་དོགས་འདྲི་ཞིག་མ་རེད་དྲན་གྱི་འདུག་དྲི་བ་གནང་མཁན་སྐུ་ངོ་སྤྱི་འཐུས་ཀྱིས་དེ་དང་འབྲེལ་བའི་གི་ས་གནས་ཐོག་ལ་ཡང་དགོངས་པ་བཞེས་དགོས་ཡ་དང་ལམ་སྟོན་གནང་དགོས་ཡ་དེ་འདྲའི་གི་ཆ་ཤས་མང་པོ་ལེན་ཡ་ཡོད་རེད་དྲན་གྱི་འདུག་གཞིས་ཆགས་སྲ་བརྟན་དགོས་ཀྱི་ཡོད་རེད་ཟེར་ཏེ་ད་ད་གིན་གོང་དུ་ཞུས་ཟིན་པ་ཡིན། གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་དེ་ཚོའི་ཐོག་ལ་ཡ་ད་ལྟ་5་དང་50་གི་ལས་འཆར་ཚོགས་འདུ་ད་སྔ་རྗེས་ཐེངས་མ་གསུམ་ཙམ་ཚོགས་གནང་ཡོད་རེད། མཐའ་མ་དེ་དེ་རིང་ཉེ་ཆར་འདུག་སེ་ལེགས་གྲུབ་ཟིན་པ་རེད། འདིའི་ཐོག་ནས་ཡ་ད་གང་ལྟར་མཐའ་མའི་གི་ལས་འཆར་གཏན་འབེབས་ཅིག་ཡོང་གི་རེད། དབུས་ནས་ག་རེ་བྱེད་དགོས་ཀྱི་འདུག་ས་གནས་ག་རེ་བྱེད་དགོས་ཀྱི་འདུག་འཆར་གཞི་གཅིག་ཕལ་ཆེར་ས་གནས་དོ་བདག་སོ་སོའི་ངོས་ནས་དགོངས་པ་བཞེས་ཕྱོགས་ཐོག་ལ་ཡ་ག་རེ་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ཏན་ཏན་ད་སྲིད་བྱུས་ཟེར་ནས་ལམ་སྟོན་གཅིག་ཏན་ཏན་རང་བཞིན་གཏན་འབེབས་ཡོང་ཡག་གི་གནས་སྟངས་གཅིག་ཆགས་ཀྱི་རེད་དྲན་གྱི་འདུག་དེ་ནས་སོ་ནམ་ཡར་རྒྱས་ཀྱི་ལས་དོན་དེ་མང་ང་མ་གིར་ད་གང་ལྟར་སྲོལ་རྒྱུན་གྱི་འདེབས་སྐྱོང་བྱེད་སའི་གི་ས་གནས་ཐོག་ལ་འགྲོ་སོང་གང་ལ་གང་འཚམ་བཏང་ཤག་ཟེར་དེ་རེད། ད་གཞིས་ཆགས་ཁག་ནང་ལ་ཡ་བར་ལམ་གསལ་བསྒྲགས་སྔ་རྗེས་མང་པོ་བྱས་ཡོད་རེད། ཚོགས་ཆུང་ཁག་མང་པོ་ཆ་བགོས་བྱས་ཡོད་རེད། ཆ་བགོས་བྱས་པ་ཙམ་མ་ཡིན་པའི་འཆར་གཞི་བཀོད་སྟངས་ཐོག་ལ་ཡང་དབུས་ནས་མར་ཁྱད་ལས་པ་ཕེབས་བྱས་ནས་ས་གནས་སོ་སོའི་ཐོག་ལ་ཡང་སྦྱོང་བརྡར་ཟབ་སྦྱོང་སྣ་ཚོགས་འདུག་སེ་ཕུལ་ཡོད་རེད། འདིའི་ནང་ལ་ཡང་འཆར་གཞི་ཚད་ལྡན་ཞིག་ཡར་འབྱོར་མེད་པ་ཡིན་ན། ཨ་ནི་ང་ཚོའི་གི་དངུལ་གྱི་མར་ཐབས་ཤེས་བྱེད་ཡག་གི་དགོངས་བཞེས་གནང་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་མ་གིར་སྲོལ་རྒྱུན་སོ་ནམ་གྱི་ས་ཆ་ཞིག་ཡོད་རེད། དེའི་ནང་ལ་ཡང་འཛུགས་སྐྲུན་བྱེད་ཡ་དེ་ཚོའི་རིགས་དེ་ད་ཨ་རི་གི་རོགས་དངུལ་དེ་དངུལ་སྤྲད་སའི་གི་དམིགས་ཡུལ་དང་མཐུན་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ལས་གཞི་སོ་སོའི་གི་འདོད་པ་གང་ཡོད་ཐོག་ལ་ཡང་འགྲོ་སོང་བཏང་ས་ཡོད་པ་ཅིག་རྩ་བ་རང་ནས་རེད་མི་འདུག་དེ་འདྲའི་རྒྱུ་མཚན་ཐོག་ནས་ཡང་ད་ནང་སྲིད་ཀྱི་ལས་དོན་དེ་ཚོའི་རིགས་ཀྱི་མང་ང་དེ་ཨ་ནི་འཛུགས་སྐྲུན་གྱི་ལས་གཞི་དང་འབྲེལ་བ་ཡོད་བསྡད་པ་ཤ་སྟག་ཆགས་ཡོང་དུས། དེ་ཚོའི་ཐོག་ལ་ཡང་བར་ལམ་དངུལ་འབོར་དེ་འདོད་པ་ཁེངས་པ་ཅིག་མ་རག་ཡ་གནད་དོན་གཙོ་བོ་གཅིག་འདི་ཆགས་བསྡད་ཤག་སོ་ནམ་སྲོལ་རྒྱུན་གྱི་མ་གིའི་ལས་ཀའི་ཐོག་ལ་ཡང་གང་ལ་གང་འཚམ་ད་མང་ཚོགས་ལ་ཡང་མིག་དཔེ་སྟོན་ཡ་དང་ཅིག་དེ་འདྲའི་ཆེད་དུ་ལས་གཞི་གང་ལ་གང་འཚམ་བཟོས་ཡོད་རེད། དེའི་ཐོག་ལ་ཡང་ད་རིང་དམིགས་ཡུལ་དང་མཐུན་པའི་གི་རོགས་དངུལ་རག་བཞག་པའི་གནས་སྟངས་གཅིག་ཏུ་ཆགས་བསྡད་ཡོད་རེད། ད་2014་གི་སྲིད་བྱུས་དང་གཅིག་དེ་ཚོའི་ཐོག་ལ་ཡ་ཨ་ནི་ཡུལ་མི་གཞི་བཟུང་ཐོབ་ཀྱི་ཡོད་རེད་ཟེར་གྱི་འདུག་ཐོབ་པ་ག་བ་ག་བ་བྱུང་ཡོད་རེད་ཞེས་བྱས་ནས། ད་དེ་ཚོ་མར་རེ་རེ་གཉིས་རེ་ཞེ་པོ་ཅིག་ང་ཚོས་ཞིབ་ཚགས་པོ་ཕྱིན་པ་ཡིན་ན། ཞུ་ཡ་དེ་ང་ཚོ་དེ་མང་པོ་ཡོད་རེད། དཔེར་ན་དེ་རིང་ཉེ་ཆར་ཆ་བཞག་པ་ཡིན་ན་ཀར་ནཱ་ཊ་ཀ་མངའ་སྡེའི་ནང་ལ་ཡ་སོ་ནམ་པའི་གི་ད་གང་ལྟར་ལས་དོན་བྱེད་མཁན་ཚོ་ལ་ཞིང་པ་ཚོ་ཐོག་ལ་ཡ་ཞིང་པའི་གི་མངའ་སྡེ་གཞུང་རང་གི་ཡང་སྲིད་བྱུས་གཅིག་གཏན་འབེབས་བཟོས་ཡོད་རེད། སྲིད་བྱུས་དེ་འབྲེལ་བ་དེ་2014་དང་སྲིད་བྱུས་དང་འབྲེལ་བ་ཡོད་བསྡད་པའི་གི་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། ད་དེའི་ནང་ལ་ཡ་ས་བཅད་མང་པོ་ཡོད་རེད། དཔེར་ན་སྟོན་ཉེས་བྱུང་བ་ཡིན་ན་སྟོན་ཉེས་གུན་གསབ་སྤྲད་དགོས། ཞིང་པའི་གི་ཆེད་འཕྲུལ་ཆས་དང་ཡོ་བྱད་དང་སོན་ལུད་འབུ་སྨན་བཟོ་ཡ་དེ་ཚོའི་རིགས་དེ་ཉོས་པ་ཡིན་ན་ཞིང་པ་ཕྱིར་ཚོང་ཆག་ཡང་རག་ཡ་དང་ཅིག་དེ་ཚོའི་རིགས་དེ་དེ་སྔ་ང་ཚོ་ལ་ཡ་ཐོབ་ཀྱི་ཡོད་རེད་པས་ཟེར་ན་དཀའ་ལས་ཁག་པོ་རེད། ད་བར་ལམ་ང་ཚོ་གི་སྲིད་བྱུས་ཀྱི་དེའི་ནང་ལ་ཡ་དོན་ཚན་གཅིག་ནང་ལ་ཕལ་ཆེར་ང་ཚོ་འདི་དོན་ཚན་དེ་12་ནང་ལ་ཡ་ཚུད་དེ་ཡོད་ས་ཡོད། 12་དང་དགུ་པ་གཅིག་རེད། ད་ག་འདྲ་ག་རེ་ཡིན་ནའི་མེད་ནའི། ང་ཚོ་ཚུད་དགོས་ཡ་དེ་དགུ་པ་ཡིན་བསྡད་པ་ཞིག་ང་ཚོ་12་ནང་ལ་སླེབས་བསྡད་ཡོད་རེད། སོང་ཙང་དེ་འདྲའི་རྐྱེན་པས་དེ་རིང་སོ་ནམ་གྱི་Agriculture, Ministry of Agriculture Department རང་ནས་ཡ་གསལ་བསྒྲགས་བཏང་བཞག་པ་དེའི་ནང་ལ་ཡ་ད་བོད་པའི་ནང་ལ་ཡ་clause དེ་དགུ་པ་ཡིན་ན་12་ག་རེ་ཡིན་པ་ཡིན་ན་དེ་ཡོད་བསྡད་པ་དེ་ངོས་འཛིན་བྱས་པའི་ཐོག་ནས་ཡ་ད་སོ་ནམ་ གི་འཕྲུལ་ཆས་སྤྲད་ཡག་སོན་ལུད་ཀྱི་སྤྲད་ཡག་ཐ་ན་བུ་ལོན་ལེན་ཡག་ཡན་ཆད་ནས་ཆ་ཚང་དེའི་ནང་ལ་ཡ་ཆ་རྐྱེན་གསར་གཏོད་བྱེད་བྱས་ནས། ད་རིང་ཉེ་ཆར་རང་སྐུ་ངོ་སྲིད་སྐྱོང་མ་གིར་ཀོ་ལི་གྷལ་ཆིབས་བསྒྱུར་གནང་པའི་སྒང་ལ་ཡ་གསལ་བསྒྲགས་དེ་བྱུང་ཡོད་རེད། དེའི་རྗེས་ད་ག་རང་ལ་ཡ་མངའ་སྡེ་གཞུང་གི་གྷ་ཛི་ཊེཌ་ནོ་ཊི་ཕི་ཀེ་ཤན་ཞེས་བྱས་ནས་ད་ཁྲིམས་ཐོག་རང་ནས་ལག་ལེན་བསྟར་དགོས་ཡ་རྩ་འཛིན་བྱེད་དགོས་ཡ་ཡིག་ཆ་དེ་ཚོ་ཆ་ཚང་གསལ་བསྒྲགས་བཏང་ཚར་བའི་གི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ལ་མར་ཆ་ཚང་གཟིགས་ཡོང་པ་ཡིན་ན། དཔེར་ན་དེ་སྔ་ཡིན་ན་ང་ཚོ་སྨན་ཞབས་ཀྱི་སློབ་སྦྱོང་བྱེད་བསྡད་མཁན་ཚོ་སྨན་ཞབས་ཀྱི་སློབ་སྦྱོང་བྱེད་ཚར་བའི་རྗེས་ལ་ཡ་ལས་ཀ་རག་ཡ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ། ད་དེ་ཚོའི་རིགས་དེ་དེང་སང་དཀའ་ངལ་གང་ཡང་ཡོད་མ་རེད། སྲིད་བྱུས་འདི་གཞིར་བཟུང་གི། དེ་དང་དེ་འབྲེལ་བའི་གི་ད་ག་འདྲ་སྤྱི་ཚོགས་ནང་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཤེས་ཡོན་ཚད་དང་ལྡན་པ་ཅིག་ཡོད་པ་ཡིན་ན། པབ་ལིག་སེག་ཊར་དང་ཅིག་དེ་བ་ག་བ་ཡིན་ནས་ལས་ཀ་སྤྲད་དགོས་ཀྱི་ཡོད་ཟེར་ཡོད་རེད། དེ་ས་གནས་སོ་སོའི་གི་ཐོག་ནས་ཡ་ད་ག་འདྲ་སྲིད་བྱུས་དེ་བསྣམས་བྱས་བྱས་ནས་མངའ་སྡེ་གཞུང་ལ་ཡ་ཞུ་གཏུག་བྱས་པ་ཡིན་ན་ཇི་སྲིད་ཡུལ་གཅིག་ཡོད་བསྡད་པ་གསལ་པོ་ཞེ་པོ་རེད་བསྡད་ཡོད་རེད། ད་རིང་ཉེ་ཆར་སྤྱི་ཟླ་དང་པོའི་ནང་ལ་ཡ་ང་དང་དྲུང་ཆེ་ང་གཉིས་ད་ག་འདྲ་ཨ་རུ་ན་ཅལ་ཁུལ་ལ་ཡ་འགྲོ་ཞོར་ལ་ཡ་སྒང་ཏོག་ལ་ཡ་སླེབས་པའི་སྒང་ལ་ཡ་གི་སྤྱི་ཁྱབ་བློན་ཆེན་མཇལ་འཕྲད་ཞུས་པ་ཡིན། ཧ་ལས་པའི་གི་ཆེ་མཐོང་དང་ཅིག་ཞེ་དྲག་སྣེ་ལེན་ཡག་པོ་གནང་སོང་། ཅིག་གནད་དོན་དེ་ཚོ་རིགས་དེ་ཞིབ་ཕྲ་ང་ཚོ་གིས་གསལ་བཤད་ཞུས་པ་ཡིན། ཧ་ལས་པའི་གི་བོད་མི་ཚོ་ཐོག་ལ་ཧ་ལས་པའི་གི་ག་འདྲ་ཁོ་རང་ཚོའི་འབྲས་ལྗོངས་འདི་ཚོ་རིགས་དེ་སྔོན་མ་བོད་རང་དབང་ཡོད་པའི་སྒང་ནས་རྒྱལ་ཁབ་ཀྱི་མཛའ་འབྲེལ་ཆེན་པོ་ཡོད་པ། ད་ལྟའི་ཐོག་ལ་ཆ་བཞག་པ་ཡིན་ན་བོད་མི་སྐྱབས་མགོན་རིན་པོ་ཆེ་དབུ་གཙོས་པའི་གི་བོད་མིའི་སྒྲིག་འཛུགས་ལ་ཡང་ཁོ་རང་ཚོ་གུས་ཞབས་དང་ཅིག་ཧ་ལས་པའི་ཆེ་མཐོང་ཆེན་པོ་ཡོད་རབས་དེ་ཚོ་རིགས་དང་ཧ་ལས་པའི་གི་བཀའ་སློབ་གསལ་པོ་གནང་སོང་། དེ་ཚོ་གནང་བཞག་པ་དེ་ཚོ་རིགས་དེ་དེའི་དགོང་མོ་དང་སང་ཉིན་སྔ་དྲོ་གི་གསར་འགྱུར་ཁོ་རའི་ནང་ལ་ཡང་ག་འདྲ་ཁྱབ་བསྒྲགས་བྱེད་བཞིན་བཏོན་བསྡད་ཡག་གི་གནས་སྟངས་དེ་འདྲ་ཆགས་བྱས་བསྡད་དེ་ཡོད་རེད། སོང་ཙང་དེ་ཚོའི་ནང་ལ་ད་མར་བྱས་པ་ཡིན་ན་ད་ཐོབ་ཐང་རག་ཡག་གི་སོ་སོའི་ཞུ་གར་མ་ཕྱིན་པ་ཡིན་ན་མིའི་ཚུར་སྒོ་འདོན་བྱེད་བྱས་ན་ག་རེ་དགོས་ཡོད་ཟེར་མཁན་ཅིག་ཕལ་ཆེར་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ཆ་རྐྱེན་དེ་བསྣམས་བྱེད་བྱས་ནས་འབྲེལ་ཡོད་སོ་སོའི་ཡིག་ཚང་ལ་ཕར་སྒོ་འདོན་བྱེད་བྱས་ནས་ད་དེ་འདྲ་ཞིག་གཏན་འབེབས་བཟོས་བཞག་ང་ཚོ་ས་གནས་ལ་དེ་འདྲ་ཞིག་དགོས་ཀྱི་ཟེར་བྱས་ནས་ཕར་ཞུས་བྱས་ནས་ད་མ་རག་པ་ཡིན་ན་མ་རག་པའི་གནས་སྟངས་ཅིག་སྙན་སེང་བྱུང་པ་ཡིན་ན་ང་ཚོའི་དབུས་ནས་ག་རེ་བྱེད་དགོས་ཀྱི་འདུག་བྱེད་ཡག་གི་ཐབས་ལམ་ཅིག་རང་བཞིན་ཡོད་བསྡད་པ་ཅིག་རེད་བསྡད་པ་རེད་ཞུ་ཡ་ཡིན། ད་ཁ་ལོ་པའི་གི་སྦྱོང་བརྡར་ད་གིན་གོང་གསུངས་སོང་། ཁ་ལོ་པའི་སྦྱོང་བརྡར་ཕལ་ཆེར་ང་ཚོ་ད་ཕོ་89དང་བུད་མེད་39། བསྡོམས་པས་121ལ་ཡང་ཆ་ཚང་ཟབ་སྦྱོང་དེ་ཕུལ་ཡོད་རེད། ཕུལ་བ་ཙམ་མ་ཡིན་པའི་གི་མོ་ཊ་བཏང་ཆོག་ཡག་གི་ཨ་ནི་ལག་འཁྱེར་དེ་ཚོའི་ཆ་ཚང་མཉམ་དུ་ཁྱབ་བསྒྲགས་རང་བྱས་ཕུལ་གི་ཡོད་རེད། ཕྱག་ལས་ག་འདྲས་གནང་མ་གནང་ཟེར་ཡ་དེ་ཚོ་ནི་ད་དོ་བདག་སོ་སོའི་གི་དགོངས་པ་ཡིན་དུས་ང་ཚོས་ཞུ་ཚོད་ག་ཐེག་གི་མི་འདུག་དེ་གཅིག་རེད། ད་ཁྲལ་གི་ཞིང་ཁྲལ་དེ་སྐོར་ལ་ཡ་དེ་བཀའ་ཞིག་གནང་སོང་། ཞིང་ཁྲལ་དེ་ལོ་གཅིག་ལ་ཡ་ཨེ་ཀར་གཅིག་ལ་སྒོར་མོ་100ཐམ་པ་རེད། ལོ་གཅིག་ལ་ཡ་ཨེ་ཀར་གཅིག་ལ་སྒོར་མོ་100ཐམ་པ་ང་ཚོས་ཆེན་པོ་གང་ཡང་བརྩི་གི་ཡོད་མ་རེད། ཅིག་སོ་སོའི་གི་ཕར་ཁྲལ་ཕུལ་དགོས་ཡ་དེ་མངའ་སྡེ་གཞུང་ལ་ཆ་ཚང་ཕུལ་བ་ཡིན་ན་ས་ཁྲལ་ཉུང་ཉུང་ཅིག་ཚུར་ཆེན་པོ་ཅིག་རག་དགོས་ཀྱི་ཡོད་ན་ཕར་ཆུང་ཆུང་ཅིག་བློས་བཏང་དགོས་ཀྱི་རེད་མ་གཏོགས། ས་ཁྲལ་དང་ཅིག་དེ་ཚོ་རིགས་དེ་བར་ལམ་ཆེ་དྲགས་ཡག་གི་གནད་དོན་འདྲ་དེ་འདྲ་ཅིག་བཀའ་མོལ་འདྲ་གང་ལ་གང་འཚམ་བྱུང་སོང་སྟེ། ས་ཨེ་ཀར་གཅིག་ལ་ཡ་ལོ་གཅིག་ལ་ཡ་སྒོར་མོ་100ཐམ་པ་ཕུལ་ཡ་ལ་ཡ་ང་ཚོས་དཀའ་ངལ་ཆེ་གང་ཡང་མཐོང་གི་ཡོད་མ་རེད། སོང་ཙང་དེ་དབུས་ས་གནས་གཞུང་དང་ཨ་ནི་དབུས་ངལ་རྩོལ་ཚོགས་པ་གཉིས་བཀའ་བསྡུར་ནང་ཐག་གཅོད་བྱས་བཞག་པའི་གི་བརྒྱུད་རིམ་གཅིག་ཆགས་བསྡད་ཡོད་རེད་ཞུ་བ་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དེ་ཞུ་གནང་རོགས་གནང་། ཕྱག་ཚོད་དང་པོ་དེ་ཕྱེད་ཀ་བར་དུ་གསོལ་ཚིགས་བར་གསེང་ཡིན།